ད་འདི་འདྲ་ཞིག་ཡོད་རེད། སྟོད་མངའ་རིས་སྐོར་གསུམ་རྫིང་དང་འདྲ། བར་དབུས་གཙང་རུ་བཞི་ཡུར་བ་དང་འདྲ། སྨད་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཟེར་བྱས་ནས་དབྱིབས་རབ་ཅིག་ད་བོད་ཀྱི་དབྱིབས་ཙམ་བསྟན། དབྱིབས་ཙམ་བསྟན། ཨ་ནི་ཡུལ་དེ་དག་ཕལ་ཆེར་ནགས་ཚལ་དང་ཆུས་ཁེངས་ཤིང་རྗེས་སུ་རིམ་པས་ཆུ་ལམ་བྱེད་དེ་ལུང་པ་ཆགས། ས་ལས་ནགས་ཚལ་རིམ་བཞིན་བྱུང་སྟེ་གཅན་གཟན་གདུག་པ་ཅན་དང་བྱ་དང་རི་དྭགས་ཀྱི་ཡུལ་ལྟ་བུ་དང་། དེ་ནས་མིའི་འགྲོ་བ་རིམ་པར་བྱུང་ཚུལ་གསུངས་པ་རྣམས་འཛམ་གླིང་སྤྱིའི་སྣོད་བཅུད་ཆགས་ཚུལ་ཇི་ལྟ་བ་ཞིག་བྱུང་བ་ཞིག་སྟེ། ལོ་རྒྱུས་སྨྲ་བའི་དབང་ཕྱུག་བུ་སྟོན་ཐམས་ཅད་མཁྱེན་པ་དང་འགོས་ལོ་ཙཱ་བ་གཞོན་ནུ་དཔལ། སྟག་ཚང་ལོ་ཙཱ་བ་སོགས་ཀྱིས་བོད་ཀྱི་ཡུལ་དེ་ཡང་རྒྱ་གར་དང་འདྲ་བར་ཡུལ་དང་མི་རིགས་བསྐལ་པ་ནས་བྱུང་ཞིང་བྱས་ན་ཡང་ལུང་དང་རིགས་པས་འགལ་བ་མེད་ཟེར་བྱས་འདི་འདྲ་གསུངས་ཡོད་རེད། ད་དེ་ཚོ་དཔེ་མཁས་པ་ཆེན་པོ་བུ་སྟོན་ཐམས་ཅད་མཁྱེན་པ་ནི་ད་དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ད་ལྟ་དཔེ་ཅིག་གི་ད་ང་ཚོའི་བུ་སྟོན་ཆུང་ཆུང་ཅིག་ད་མཛད་མཁན་འདི་རེད། ཨ་ནི་སྟག་ཚང་ལོ་ཙཱ་བ་ཟེར་འདི་ནི་དཔེ་གང་མིན་ཚད་ཀྱི་མཁས་པ་ཆེན་པོ་ཅིག་བྱུང་བ་རེད། རྒྱ་བོད་ཡིག་ཚང་མཛད་མཁན་འདི་རེད། སྟག་ཚང་ལོ་ཙཱ་བ་ཤེས་རབ་འབྱུང་གནས་ནས་ཅེས་ཞུ་གི་ཡོད་རེད། འོ་ད་འདི་ཚོས་དཔེ་ཁུངས་ལུང་ནས་བྱས་ནས་གསུངས་ནས་བོད་ཀྱི་ཡུལ་འདི་ཨ་ནི་རྒྱ་གར་དང་འདྲ་བ་ཨ་ནི་དཔེ་ཆེས་ཡ་ཐོག་རིང་མོ་ཞིག་ནས་ཨ་ནི་མཉམ་དུ་ཆགས་པ་ཡིན་ཟེར་ནས་ཁོང་ཚོས་གསུངས་ཡོད་རེད། འདི་ཚོ་ལུང་དང་རིགས་པ་ཞེ་དྲག་ཡོད་རེད། ལུང་དང་རིགས་པ་ག་རེ་ཡོད་རེད་ཅེ་ན་ཟེར་ན། ཨ་ནི་སངས་རྒྱས་ཀྱིས་ཅིག་གི་བདེ་མཆོག་རྩ་རྒྱུད་ཅིག་དང་གང་ལས་ཨ་ནི་ཡུལ་21་གནས་32གསུངས་པའི་སྐབས་ལ་བོད་ཟེར་འདི་ཡོད་པ་ཅིག་སངས་རྒྱས་ཀྱིས་གསུངས་ཡོད་རེད། སངས་རྒྱས་ཀྱིས་གསུངས་ནས་ཨ་ནི་དཔེ་ད་སངས་རྒྱས་འཁོར་བ་གཅིག་དང་འོད་སྲུང་དང་འདི་འདྲས་ཀྱི་སྐབས་ནས་བོད་དེ་ཡོད་ཡོད་པ་རང་ཡོད་རེད། མི་ལོ་བཅུ་ཕྲག་གི་སྔོན་ནས་བོད་དེ་ཡོད་ཡོད་པ་རང་ཡོད་རེད། ད་དེ་བ་རྒྱ་གར་ཅིག་དང་གི་ལུགས་སྲོལ་ཅིག་འདུག་ག་ཅིག་གི་BC་ཨ་ནི་5000ཟེར་ཉེ་རབས། BC་6000ཟེར་ཉེ་རབས། ད་BC་ཟེར་ཉེ་འདི་ཡེ་ཤུ་མ་སྐྱེས་པའི་གོང་གི་ལོ་རྒྱུས་དེ་རེད་ཟེར་གི་འདུག་ག་འོ་ད་འདིའི་གོང་ལ་རྒྱ་མི་6000ཀ་ནས་ཡོད་ཟེར་ནས་ཟེར་གི་ཡོད་རེད། ཡིན་མདོག་ཁ་པོ་རེད། རྒྱ་མི་6000ཀ་ནས་རྒྱ་མིའི་ལོ་རྒྱུས་ལས་ངན་ཏོག་སྦྱངས་པ་ཡིན། རྒྱ་མིའི་ལོ་རྒྱུས་སྔ་པོ་སྔ་པོ་དེ་ཚོའི་ནང་ལ་ད་BC་5000དང་6000ཟེར་རམ་འདྲ་མང་པོ་ཞིག་རྒྱ་མིའི་ལོ་རྒྱུས་ཅང་ཟེར་ཁོའི་ནང་ལ་BC་150ཐམ་པ་ཅིག་ད་བརྒྱབ་བཞག་ད་འདི་ནས་རྒྱ་གར་གྱི་ལོ་རྒྱུས་ནང་ལ་ཆ་བཞག་ན་མ་ཧཱ་བྷ་ར་ཏ། ཨ་ནི་དེ་ར་མ་ཡ་ན་ཟེར་འདི་ཚོའི་སྐབས་ལ་ཡིན་ན་BC་3000བརྒྱབ་བཞག་བྱས་ཙང་BC་3000གྱི་སྐབས་ལ་ང་ཚོ་ཏན་ཏན་བོད་དེ་ཆགས་ཚར་ཡོད་རེད། འདི་ཚོའི་ཁུག་དེ་ད་ལྟ་ངས་རྗེས་ལ་མར་ཞུ་གི་ཡིན། ད་འདི་ནང་ལ་ཆེས་ཡ་ཐོག་རིང་མོ་ཞིག་ཟེར་ཡ་དེ་ག་རེ་རེད་ཟེར་ཡ་ཅིག་ང་གཅིག་གི་ཕྱག་བྲིས་ཅིག་གནང་བྱུང་། ཆེས་ཡ་ཐོག་རིང་མོ་ཟེར་ཡ་དེ་ག་རེ་རེད་ཟེར་ང་ཕྱག་བྲིས་ཅིག་གནང་བྱུང་། འདི་ཨ་ནི་ངས་འདི་ལྷན་ཐབས་འདི་ནང་འདི་བྲིས་བཞག་ཡོད། ཆེས་ཡ་ཐོག་རིང་མོ་ཟེར་ཡ་འདི་དཔེ་ཆ་འདི་འདྲ་ཅིག་ནང་ནས་མཐོང་གི་ཡོད་རེད། 47གྱི་ནང་། ད་འདི་ན་གླེགས་བམ་དང་པོའི་ཤོག་གྲངས་18ཀྱི་ཡིག་ཕྲེང་17པར་ཡ་ཐོག་རིང་མོ་ཞེས་པའི་དྲི་བ་གནང་མཁན་ཞིག་བྱུང་། ད་འདིའི་སྐོར་ལ་ངས་ཨ་ནི་འདི་ད་ག་རེ་ཟེར་དགོས་རེད། བཻ་ཌཱུརྱ་དཀར་པོ་དང་གཡའ་སེལ། འདི་ནང་བཞིན་གྱི་ག་རེ་ཟེར་བས་འདི་འདུག་ག་རེ་ཟེར་བས་བོད་ཀྱི་མི་རིགས་ཀྱི་འདི་ཟེར་གྱི་ད་ལྟ་ད་འདི་རེད། འདི་རེད། གླང་ལྷ་གཟིགས་དཀོན་མཆོག་ཆེན་མོ་ཟེར་ནས་འདི་ཚོའི་ནང་ནས་ཨ་ནི་འདི་ཁུངས་སྐྱེལ་གྱི་འདུག་སྤྱིར་བསྐལ་པ་ཆེན་པོ་འདི་ལ་ཆགས་པའི་དུས་དང་གནས་པའི་དུས་དང་འཇིག་པའི་དུས་གསུམ་ཡོད། གནས་པའི་སྐབས་དེ་ལ་ཡང་ཡ་ཐོག་རིང་མོ་དང་མ་ཐོག་རིང་མོ་བར་གྱི་ཁུག་པ་18བཅས་ཡོད། ད་ལྟའི་གནས་སྐབས་དེ་ཡ་ཐོག་རིང་མོའི་གཤམ་དེ་ཡིན་ཟེར་ནས་ད་འདི་ནང་ལ་འདི་འདྲ་གསུང་གི་འདུག་བྱས་ཙང་ང་རང་ཡ་ཐོག་རིང་མོ་ཟེར་དུས་ད་མིའི་དཔེ་ཆ་ནང་ནས་བཤུས་འདི་ཡ་ཐོག་རིང་མོ་ཟེར་བརྒྱབ་བཞག་རེད་པ། བྱས་ཙང་ང་དྲི་བ་ནང་ནས་བྱུང་དུས་ངས་ཨ་ནི་དེ་ལན་རབ་མ་འདེབས་ཀྱི་ག་རེ་ཡིན་ན་བསམ། ངས་དཔེ་ཆ་མང་པོ་ཅིག་འཚོལ་ནས་འོ་ད་དཔེ་ཆ་དེ་ཚོ་ཁུངས་འདི་འདྲ་ཅིག་ནང་འདུག་ག་དེ་ཆེས་ཡ་ཐོག་རིང་མོ་ཟེར་འདི་ཆེས་ཡ་ཐོག་རིང་མོ་ཞིག་ནས་ཡུལ་དེ་ཆགས་པ་རེད་ཞེས་ང་ཚོས་ལབ་ཆོག་གི་ཡོད། བྱས་ཙང་མིས་ཡ་ཐོག་རིང་མོ་ཟེར་འདི་ག་རེ་ཟེར་གི་འདུག་ན་ཡ་ཐོག་རིང་མོ་ཟེར་འདི་ད། སྤྱིར་བསྐལ་པ་ཆེན་པོ་འདི་ལ་ཆགས་པའི་དུས་དང་གནས་པའི་དུས་དང་འཇིག་པའི་དུས་གསུམ་ཡོད། གནས་པའི་བསྐལ་པ་དེ་ལ་ཡང་ཡ་ཐོག་རིང་མོ་དང་མ་ཐོག་རིང་མོ་བར་གྱི་ཁུག་པ་18ཟེར་བ་དེ་ཡོད། ད་ལྟའི་གནས་སྐབས་དེ་ཡ་ཐོག་རིང་མོ་ཞུ་གི་དེ་ཡིན་ཟེར་ནས་ཨ་ནི་སྟག་ཚང་ལོ་ཙཱ་བ་ཤེས་རབ་འབྱུང་གནས་ཀྱིས་གསུངས་བཞག་དེ་འདྲ་སོང་ཙང་ངས་འདི་དེབ་ནང་མེད་ཡང་ཐོས་པ་རབ་ཅིག་ཡིན། དེ་རེད་དེ་ཐོས་པ་རབ་ཅིག་འདུག་ཟེར་ཡིན། ད་འཛམ་བུ་གླིང་གི་ས་བཀྲའི་དབང་དུ་བཏང་ན། འཛམ་བུ་གླིང་ས་བཀྲ་ཡོད་རེད། ས་བཀྲའི་དབང་དུ་བཏང་ན། ཨ་ནི་ང་ཚོ་བོད་དེ་རྒྱ་གར་འཕགས་པའི་ཡུལ་གྱི་བྱང་ལ། ཨ་ནི་ད་ག་ནང་བཞིན་གྱི་བལ་ཡུལ་དང་འབྲུག་ཡུལ་ཅི་དག་གི་བྱང་ངོས་དུ་ཡོད་རེད། ད་གང་ག་ལོག་མཁྱེན་ཆེན་པོ་དེར་བ་ཨ་ལེ་ད་རྒྱལ་རབས་ཀྱི་ཀློག་སྲོལ་རུ་སོང་ཚོ་འདུག་ཞུས། ཀ་ཤི་མིར་དང་ཨབ་གྷ་ནི་སི་ཐན་དེ་ཚོའི་ཤར་ངོས་ལ་ཡོད་རེད་ང་ཚོ། དེ་ནས་ཤར་ཏུར་ཀི་སི་ཐན་ད་དེ་ཤིན་ཅང་ཟེར་དེ་རེད། ང་ཚོ་སྔན་མ་ལི་ཡུལ་ཟེར་ཡོང་བ། ངས་སྔན་མ་ལི་ཡུལ་དེ་ཡར་ཁྱིན་ལ་ཆ་ཤི་ར་བཞག་ནས་ཡར་ཁྱིན་ཅིག་ང་ལི་ཡུལ་ཟེར་ནས་ཡར་ཁྱིན་རེད་ད་ཟེར་ནས་པོ་ཕེ་སར་སི་ཊན་སན་དེ་གསུང་གི་འདུག་ཁོང་ཚོ་ཤི་ར་རེད་དེ་རྗེས་མ་ཡར་ཁྱིན་རེད། ཡར་ཁྱིན་ཁུངས་ལ་འདུག་ཁུངས་ལ་འདུག་དེ་ཤིན་ཅང་འདི་ག་དེ་གང་ག་ཡར་ཁྱིན་རེད་དེ་ཤ་ད། དེ་ནང་དེ་ཏུན་ཧོང་གི་ཡིག་ཆ་རྙིང་པ་དེ་ཚོ་ནང་ལ་བལྟས་པའི་སྒང་ལ་བས་དེ་ག་དེ་གང་ག་དེ་རེད་དེ་ཤ་ག་སོ་རེད། ལི་ཡུལ་ཟེར་འདི། ལི་ཡུལ་ཟེར་འདི། ངས་ལི་ཡུལ་ཟེར་འདི་ཡར་ཁྱིན་གཅིག་པོ་རེད་བསམ་གི་ཡོད་དང་པོ། ད་དེ་རྗེས་མ་བྱེད་པའི་སྒང་ལ་རྦད་དེ་ཤིན་ཅང་གི་ཡུལ་དེ་ག་དེ་སྐད་རྦད་མ་བྱས་ནས་ད་དེ་ལུང་པའི་མིང་མང་པོ་ཅིག་ཡོད། ང་དེ་རྗེས་མ་ཞུ་རྒྱུ་ཡོད། དེ་ག་དེ་ཚང་མ་རྦད་ལི་ཡུལ་ཁུངས་རེད་དེ་ཤག་བྱས་ཙང་དེ་ང་ཚོ་བོད་དེ་ཀ་ཤི་མིར་དང་ཨབ་གྷ་ནི་སི་ཐན་ནས་བརྩིས་ན་ཤར་བྱས། ཤར་ཏུར་ཀི་སི་ཐན། ཤིན་ཅང་ཟེར་ད་དེ་རེད། ལི་ཡུལ་ངོས་ནས་ད་ཨ་ནི་ཧོར་དང་སོག་པོ། སྔན་མ་ནས་སོག་པོ་ལ་ཧོར་ཞེ་དྲག་གསུང་གི་འདུག་སྔན་མ། སོག་པོ་ལ་ཧོར་ཞེ་དྲག་ཟེར་ནས་གསུང་འདུག་སོག་པོ་ཟེར་ནས་ཐོན་གི་མི་འདུག་དེ་རྗེས་མ་ཨ་ནི་སོག་པོ་ཟེར་ནས་ཐོན་པའི་སྒང་ལ་ཧོར་དང་སོག་པོ་ག་རེ་ལབ་ནའི་ང་ཚོས་འགྲིག་གི་འདུག་དེ་ཡང་དེ་རིང་སང་སྐད་ཆའི་ནང་ལ་སོག་པོ་དེ་སོག་པོ་རང་བྱས། ཧོར་དེ་ཡང་བ་ཟ་ལ་དེ་ཡོད་པའི་ཅིག་ད་སྐེ་རགས་ནང་བཞིན་བྱས་ནས་ལུང་པ་རིང་པོ་ཅིག་མ་བྱང་རི་དེ་བཞིན་དུ་ཧོར་ཆགས་བསྡད་པ་རེད། དེ་དངོས་གནས་བྱས་ན་ཧོར་དེ་དེ་ཡིན་པ་རེད། ད་ཁོང་ཚོ་ཕི་ནས་ཚུར་ག་སོག་རེད། ཨ་ས་ལང་གི་དམག་དེ་ཡོང་བའི་སྐབས་ལ་དམག་མི་གྲས་ཅིག་ཡོང་ཨ་ནི་ལོག་མ་ཐུབ་ཅིག་ཁོ་ཚོ་དུ་བ་ལས་བྱས་ནས་རིགས་དེ་འདིར་སོག་རིགས་རེད། བྱས་ཙང་ཁོ་ཚོ་ཧོར་ཨབ་ཧོ་ཨབ་ཧོ་ཟེར་འདི་ང་ཚོས་ནམ་རྒྱུན་ཨབ་ཧོ་ཟེར་འདི་འདི་ཡིན་པ་འདྲ། བྱས་ཙང་འདི་ཚོའི་ད་འདི་ངོ་ལ་རེད། ཨབ་ཧོ་ད་ང་ཚོ་བོད་ཁོངས་རང་ཡིན་པ་རེད་དེ། ཡིན་ནའི་སོག་པོའི་ལྷོ་ངོས་དེ་ང་ཚོ་ཡོད་རེད། ད་རྒྱ་ནག་གི་དེ་རུ་ནུབ་ངོས་དེ་ང་ཚོ་བོད་ལུང་པ་དེ་ད་གནས་སྟངས་རུ་འདི་འདྲ་ཅིག་ཡོད་ཅིག་ད་འཛམ་བུ་གླིང་གི་འཕྲེད་ཐིག་དང་གཞུང་ཐིག་ཟེར་ཅིག་འདུག་ང་འདི་འདྲའི་འཕྲེད་ཐིག་དང་གཞུང་ཐིག་ཟེར་འདི་ཚོ་ངས་ཙང་སྦྱངས་མ་མྱོང་། འཛམ་བུ་གླིང་གི་འཕྲེད་ཐིག་དང་གཞུང་ཐིག་ཟེར་འཛམ་གླིང་སྒོར་པོ་ལ་ཡོད་པ་ལ་འཕྲེད་ཐིག་དང་གཞུང་ཐིག་ཟེར་ཡོད་རེད་དེ། ཡིན་ནའི་ཏོག་ཙམ་ཅིག་མ་བརྒྱབ་ན་འགྲིག་གི་མ་རེད་བསམ་ནས་ངས་ཅིག་གི་ད་སྐྱེས་རབས་འགྲེལ་ཕྱི་རྒྱལ་གྱི་མཁས་པ་དེ་ཚོ་ཁྲིད་ནས་ང་ཚོའི་བོད་དེ་འཕྲེད་ཐིག་གཞུང་ཐིག་ག་འདྲས་ཅིག་ལ་འཁེལ་གྱི་འདུག་ཟེར་ནས་བཀའ་འདྲི་ཞུས་བྱས་འདི་འདྲས་བྱས་པ་ཡིན། འདི་འདྲས་སོང་ཙང་འདི་ནང་དེ་བརྒྱབ་ཡོད། ལོང་ཀྲི་ཅུ་བྲིས་ན་ཟེར་གི། འདི་78ཀྱི་ཨ་ནི་ཨི། ད་ཨི་ཟེར་ནི་ཤར་ཕྱོགས་ཤར་ངོས་ཟེར་ཡིན་པ་འདྲ། ནས་103གྱི་ཤར་ཕ་ཐོག་ལ་ཨ་ནི་ང་ཚོའི་འཕྲེད་གཞུང་ཐིག་འདི་ནང་ལ་ཡོད། འཕྲེད་ཐིག་ལེ་ཀྲི་ཅུ་ཟེར་གི་འདུག་27གྱི་བྱང་ནས་37གྱི་བྱང་གི་བར་ལ་ཨ་ནི་བོད་དེ་ཏག་ཏག་འདུག་ཐིག་འདི་ནང་དེ་འདུག་འཛམ་བུ་གླིང་གི་ཐིག་འདི་ནང་དེ་འདི་བྱེད་ཀྱི་ཡོད་འདྲ། ང་སྔན་མ་ནས་ད་ཕྱི་རྒྱལ་ལ་ཐེངས་མང་པོ་ཕྱིན་པར་ང་དྲི་བ་དྲིས་ལན་བྱུང་ཁ་ཤས་གསུང་གི་ཡོད་རེད། བོད་པ་ལ་ཨ་ནི་ས་ཆ་རྒྱ་ཁྱོན་ཨ་ནི་པའི་ལེ་བར་འདི་གས་འདུག་ད་ལེ་བར་ཟེར་འདུག་ད་འདི་རེད། ཕ་བ་ཡིན་ན་མལ་ཟེར་འདུག་མལ་ཨ་ནི་ཁྲི་གཅིག་གཅིག་གཅིག་མ་མ་གོ་ག་འདུག་ད་ངས་ཟེར་འདུག་ཁྱེད་རང་རྣ་བ་མི་འགྲོ་རེད། འདི་ལེ་བར་སུས་རྩད་ཆོད་ཐུབ་ཀྱི་རེད། བོད་ཀྱི་བྱང་མཐའ་ཚང་མ་ལོ་ཨ་ནི་པའི་མིའི་འགྲོ་བ་ཙང་འགྲོ་ས་མེད་པ་ཨ་ནི་པའི་ཆུ་དང་རྩྭ་དང་ཅི་དང་མེད་པའི་ལུང་པ་དེ་ཚོ་ཨ་ནི་སུས་འདི་བརྒྱབ་པ་རེད། དེ་ས་ཆ་ཚད་འཇལ་ག་སུ་འགྲོ་གི་ཡོད་རེད་ཟེར། ངས་འདིར་ཁོང་ཚོ་དགག་པ་བརྒྱབ་བྱས་ཙང་ཉན་གི་ཡོད་མ་རེད། རྗེས་མ་ང་པེན་ཨམ་ཟེར་འདི་ཨ་མི་རི་ཀའི་གནམ་གྲུ་འདི་ནང་འགྲོ་བ་སྒང་ལ་པེན་ཨམ་གྱི་དེ་ལས་བྱེད་པའི་དཔོན་པོ་ཅིག་ཡོད། འདི་ང་ངོ་ཤེས་ཡིན། ཁོས་ང་ཁྲིད་ཅིག་གནམ་གྲུའི་ཁ་ལོ་པ་སྡོད་སའི་ནང་ལོགས་དེ་ཁྲིད་ཆོག་ཁྲིད། གནམ་གྲུ་པའི་སྒེའུ་ཁུང་གང་ག་བརྒྱབ་ཤག་དགོང་དག་རེད། དགོང་དག་རེད། སྒེའུ་ཁུང་བརྒྱབ་ནས་གནམ་གྲུའི་ནང་ནས་ཕྱིར་ཙང་མཐོང་གི་མི་འདུག་ད་ཁོང་ཚོས་ཁ་ཤས་ནི་རྩེད་མོ་རྩེ་བསྡད་ཤག་ཁ་ཤས་ནི་འཁོར་ལོ་དེ་གཏོང་གི། གཅིག་གིས་དེ་ས་བཀྲའི་སྒང་ལ་ལྟ་གི། ད་ཐིག་ཁོ་རང་བསྟན་འགྲོ་གི་འདུག་བྱས་ཙང་འདི་ནས་ང་ཡིད་ཆེས་བྱུང་། ད་ཁོང་ཚོས་ཐིག་ལ་བལྟས་ན་ནི་མལ་ག་ཚོད་ཡོད་པ་དེ་གྲངས་ཀ་བརྒྱབ་ཤག་བོད་ནང་ལ་མལ་ག་ཚོད་ཡོད་པ་དེ་གྲངས་ཀ་རྒྱག་སྟངས་དེ་ཁོང་ཚོས་འདུག་སེ་བརྒྱབ་ཤག་མ་གཏོགས་གོམ་པ་བརྒྱབ་ཕྱིན་ནི་གྲངས་ཀ་བརྒྱབ་ཀྱི་མ་རེད་ཁོང་ཚོས། འདི་ང་འདི་ཉིན་ང་ནི་ཡིད་ཆེས་བྱུང་། ཁོང་ཚོས་འདི་ནང་འདི་ཁྲིད་ཀྱི་ང་མིག་བསྟན་བྱུང་། ད་ཁོང་ཚོ་ཁ་ཤས་ནི་རྟགས་སུ་བརྒྱབ་བསྡད་ཤག་ཁ་ཤས་ཆ་རབ་ཁྲོ་སྐད་ཆ་ཆེ་གི་མི་དྲུག་བདུན་ཅིག་འདུག་འདི་ནང་འདི། གཅིག་གིས་འཁོར་ལོ་འདི་བཏང་ང་བསྡད་ཤག་འཁོར་ལོ་བཏང་ནས་བསྡད་པའི་ལྷོད་རུ་ལྷོད་བྱས་མ་གཏོགས་ཅིག་ སྒེའུ་ཁུང་ཀ་ཁ་བརྒྱབ་ཤིག་ཤག་ཙང་མཐོང་ཡ་མི་འདུག་སྒེའུ་ཁུང་ནག་ཁུང་རེད། ད་སྒྲོག་ཙེ་གཅིག་བཀང་སྟེ་ཨ་ནི་ཐིག་བརྒྱབ་ཤག་ཐིག་འདི་བཀང་སྟེ་ཨ་ནི་འདི་ཅིག་འདུག་ད་ཁོ་རང་ཚོའི་རང་འགུལ་གྱི་འགྲོ་མཁན་ཅིག་འདིས་ཐིག་གང་འགྲོ་གི་འདུག་ག་ད་འདི་ཀྱོག་ཀྱོག་བྱས་སོང་། ཀྱོག་ཀྱོག་བྱས་པ་ད་ཧ་གོ་གི་ག་པར་འགྲོ་དགོས་ན་བ་ཁོས་འདིང་གི། བྱས་ཙང་ང་དེ་ཏན་ཏན་ད་ཁོང་ཚོས་ས་བཀྲ་འདིའི་ནང་ལ་བལྟས་ནས་ཏན་ཏན་ཡོད་ཐག་ཆོད་རེད། ཨ་ནི་ངས་ཁོང་ཚོར་ལབ་ཡིན། ཨ་ནི་འདི་ཁ་ས་རེད་པས། གནམ་གྲུ་རྡུང་གི་རྒྱག་གི་མ་རེད་པས། འདི་འདྲས་བཤད་ནས་ནག་ཁུང་ནང་ལ་མིག་རྩར་མ་བལྟས་པ་ཕྱིན་རྡུང་གི་རྒྱག་གི་མ་རེད་པས་བཤད། ཨ་མ་རེད། པས་ས་ཆ་སོ་སོར་མཐོ་དམན་བྱས་ནས། མཐོ་དམན་འདིའི་སྒང་ལ་འཕུར་དགོས་ཀྱི་ཡོད་རེད་ང་ཚོ། འདི་ནས་བབས་ཡག་བརྡ་དེ་ཕུལ་ནས་བཏང་གི་རེད། མཐོ་དམན་དེར་བབས་ཤོག་དེར་བབས་ཤོག་ཟེར་གྱི་རེད། དེ་མ་བྱས་ན་རྡུང་གི་ཏན་ཏན་ཐེབས་ཀྱི་རེད། ཨ་ནི་འདི་འདྲ་སྨུག་པ་ཅིག་དང་རྒྱབ་ཅིག་ཏུ་མཐོང་གི་ང་ཚོས་མིག་རྩ་མཐོང་གི་ཡོད་མ་རེད། ད་སླེབས་པས་ང་ཚོས་མིག་རྩ་མ་བལྟས་པ་སླེབས་པ་ཤེས་ཀྱི་རེད། སླེབས་པ་ཤེས་ཀྱི་རེད། ཨ་ནི་སླེབས་པ་ཤེས་སོང་ན་ཨ་ནི་ང་ཚོས་སྒེའུ་ཁུང་ཕྱེ་དུས་ཨ་ནི་བབས་ས་དུས་སུ་ཡག་པོ་ཅིག་བལྟས་ཚུར་ཁྱོར་སྡོད་ཨ་གསུང་གི། ཨ་ནི་ག་རེ་གུམ་ཟེར་འདི་སླེབས་དུས་རེད། གུམ་ཟེར་འདི་སླེབས་དུས་ཨ་ནི་ཁོང་ཚོ་སྒེའུ་ཁུང་ཕྱེ། ད་གུམ་སླེབས་འགྲོ་ཡོད་རེད། ད་དང་པོ་ནག་ཁུང་ནག་རྐྱང་རེད། ཨ་ནི་གང་ཚོ་སྒེའུ་ཁུང་ཕྱེ་ཞོ་མར་ཁྲ་ཐིང་མི་གི་པ་ཤ་ཨ་ནི་མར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 ་བབས་འདི་འདྲ་བྱེད་གི། ཨ་ནི་འདི་ནས་བྱས་ནས་ངའི་རིག་པའི་ནང་སླེབས་བྱུང་། ཏན་ཏན་ཁོང་ཚོས་གོམ་པ་རྒྱག་མི་དགོས་ལ། ས་ཆ་གང་རྒྱག་མི་དགོས་ལ། ས་ཆ་ག་ཚོད་རྒྱ་ཆེ་ཆུང་ག་ཚོད་ཡོད་པ་ཏན་ཏན་ཁོང་ཚོས་རྩིས་ཐེབས་འདུག་བ། དེ་རྩིས་ཐེབས་ཐག་ཆོད་རེད། བྱས་ཙང་ངས་དེ་ཁོང་ཚོ་དགག་པ་ཞེ་དྲག་བརྒྱབ་པས། དེ་ཙང་འདི་ཡོད་མ་རེད། ད་སྔོན་མ་རྒྱལ་རབས་འདྲ་ཕར་ཚུར་བཤད་དུས་ཁོང་ཚོས་བོད་ས་ཆ་དྲངས་དེ་འགྲོ་མ་མྱོང་པ་ག་འདྲས་སེ་བྱས་པ་རེད། ཏོག་ཙམ་བཤད་པ་རེད་ཅེས་ད་ཟེར་གྱི་ཡོད་རེད། དེ་ཁོང་ཚོས་འདི་འདྲས་སེ་བཤད་བསྡད་ཤག་བོད་ཀྱི་འདི་རེད། ད་ཨེལ་ཊི་ཅུ་ཌི་ལོང་ཊི་ཅུ་ཌི་ཟེར་འདི་ཚོའི་སྐོར་བྱས། ད་བོད་ཀྱི་ཡུལ་མིའི་འགྲོ་བ་ཐོག་མར་བྱུང་ཚུལ་ངོ་མ་རེད། བོད་ཀྱི་མིང་ཐོགས་ཚུལ་ནི། བོད་ཀྱི་མིང་ཐོགས་ཚུལ་དེ་ལ་བཤད་སྲོལ་མི་འདྲ་བ་འགའ་ཤས་ཡོད་ཅིང་། བོན་པོ་རྣམས་ཀྱིས་བོད་ཀྱི་ཡུལ་དུ་གཤེན་རབ་བོན་གྱི་ཆོས་དར་བས། ཆོས་མིང་ཡུལ་ལ་ཐོགས་ཏེ་བོན་ཟེར་རྒྱུ་ཡིན་པ་ལ་ཟུར་ཆག་སྟེ་བོད་ཀྱི་བརྗོད་ཚུལ་ཟེར་བ་རེད་ཟེར་གྱི་འདུག་འདི་ང་བོན་པོ་རང་གི་འདི་ང་ཟེར་མཁན་སྐད་མི་འདུག་དེབ་དཀར་ནང་ལ་འདུག་དགེ་འདུན་ཆོས་འཕེལ་ལགས་ཀྱིས་བྲིས་པའི་དེབ་དཀར་ཡོད་རེད། འདི་ནང་ལ་བོན་པོས་ཨ་ནི་འདི་འདྲ་ཟེར་གྱི་ཡོད་རེད་དེ། ཁོ་རང་གིས་ཚོད་འཛིན་བྱེད་ཀྱི་མེད། བོན་པོས་ཨ་ནི་བོན་ཟེར་ཡ་ཡིན་པ་ལ་ཨ་ནི་ཚིག་ཏུ་ཟུར་ཆག་ནས་བོད་ཆགས་པ་རེད་ཟེར་གྱི་འདུག་དེ་འདི་ལྟ་མ་རེད་ཟེར་དེབ་དཀར་ནང་བྲིས་ཤག་བྱས་ཙང་ངས་དེ་བཀོད་པ་རེད་མ་གཏོགས་ཅིག་གཞན་ང་ཁུངས་ལུང་གཞན་དག་གི་ང་ཁུངས་ལུང་མེད། ང་ཡང་བོན་པོར་འབྲེལ་གྱི་ཞིག་མ་བྱུང་། བོན་པོ་རྣམས་ཀྱིས་བོད་ཀྱི་ཡུལ་དུ་གཤེན་རབ་བོན་གྱི་ཆོས་དར་བས། ཆོས་མིང་ཡུལ་ལ་ཐོགས་ཏེ་བོན་ཟེར་རྒྱུ་ཡིན་པ་ལ་ཟུར་ཆག་སྟེ་བོད་ཀྱི་བརྗོད་ཚུལ་ཟེར་བ་དང་། ཡང་འགའ་ཤས་ཀྱིས་འབྲི་གུང་བཙན་པོའི་སྲས་བྱ་ཁྲི་བཙན་པོ་ཀོང་པོའི་ཡུལ་ནས་གདན་དྲངས་ཏེ་མེས་ངའི་བུ་འདི་འབྲི་གུང་གི་སྲས་ཡིན་ན་བོད་ཀྱི་ཆབ་སྲིད་བརྟན་པ་ཤོག་ཅེས་དམོད་བོར་བའི་ཚེ་ནམ་མཁའ་ནས་ཁྱོད་ཀྱི་བུ་འདི་ཀུན་ལས་རྒྱལ་བར་འགྱུར་རོ་ཞེས་སྒྲ་གྲགས་པས། མི་རྣམས་ཀྱིས་དེ་འབོད་མ་ཤེས་པར་སྤུ་ལྡེ་གུང་རྒྱལ་ཞེས་བོས་པས། རྒྱལ་པོའི་མཚན་ཡུལ་ལ་ཆགས་ཏེ་སྤུར་རྒྱལ་བོད་བྱུང་ཞེས་གསུང་ཚུལ་འདུག་འདི་ཏན་ཏན་འདི་འདུག་ཡིག་ཆ་མང་པོའི་ནང་ནས་སྤུར་རྒྱལ་བོད་ཟེར་མཁན་འདི་ཏུན་ཧོང་གི་ཡིག་ཆ་དེ་ཚོའི་ནང་ལ་གང་གའི་ནང་ལ་གསལ་གི། སྤུར་རྒྱལ་སྤུར་རྒྱལ་ཟེར་གྱི་འདུག་བོད་ཟེར་གྱི་མི་འདུག་བོད་ཟེར་གྱི་བཞག་བ་ཧ་བཏགས་བ་ན་རོ་བོ་ད་བོད་ཟེར། ཁོང་ཚོའི་ནང་ལ་བོད་ཟེར་གྱི་བཞག་སྔ་མ་བོད་ཟེར་གྱི་ཡོད་འདྲ། ཁོང་ཚོས་སྔ་མོ་སྔ་མོའི་མི་དེ་ཚོ་ད་སྔ་མོ་སྔ་མོ་ཞེ་དྲག་མ་རེད། སྤྱི་ལོ་600འི་ནང་དུ་བ་རེད། ད་འདི་ཡེ་ཤུའི་གི་འདས་ལོ་600འི་ནང་དུ་བ་མི་དེ་ཚོས་ང་ཚོ་བོད་པའི་མི་ལ་བོད་བོད་ཟེར། བ་ཧ་བཏགས་བ་ན་རོ་བོ་ད་བོད་ཟེར། ད་འདི་མཚོ་སྔོན་ཆོས་འབྱུང་དང་ད་ག་ནང་བཞིན་གྱི་དེང་སང་ཐོན་པའི་འདི་འདུག་ག་ག་ཟེར་བའི་ཏུན་ཧོང་གི་ཡིག་ཆ་ལ་སོགས་པ་འདི་ཚོའི་ནང་ནས་འདི་འདྲ་ཅིག་གསུང་གི་ཡོད་འདྲ། བོད་ཟེར་འདི། ཨ་ནི་ནམ་མཁའ་ནས་ཁྱོད་ཀྱི་བུ་འདི་ཀུན་ལས་རྒྱལ་བར་འགྱུར་རོ་ཞེས་པའི་སྒྲ་གྲགས་པས། མི་རྣམས་ཀྱིས་འདི་བོད་མ་ཤེས་པར་སྤུར་རྒྱལ་ཞེས་བོས་པས། རྒྱལ་པོའི་མཚན་ཡུལ་ལ་ཆགས་ཏེ་སྤུར་རྒྱལ་བོད་ཅེས་བྱུང་བ་རེད་ཅེས་གསུང་ཚུལ་ཡང་འདུག་ཟེར། འདི་ཏན་ཏན་འདི་འདྲ་རང་འདུག་ཡང་འགའ་ཤས་ཀྱིས་བོ་ཊ་ཟེར་འདི་ཚིག་འདི་ནས་རྒྱ་གར་རེད། བོ་ཊ་ཡིན་ན་ཟེར་གྱི་ཡོད་རེད། འདིའི་ཚིག་འདིས་བོད་ཆགས་པ་རེད་གསུང་མཁན་འདུག་འདིའི་སྐོར་ལ་ངས་ཁུ་ནུ་དགེ་བཤེས་བསྟན་འཛིན་རིན་པོ་ཆེ་ལ་བཀའ་འདྲི་ཞུས་པས། བཀའ་འདྲི་ཞུས་ཡིན་པས། དེ་ཨ་ནི་བོ་ཊ་ལས་བོད་བྱུང་བ་ནི་སི་ཏུ་བསྟན་པའི་ཉིན་བྱེད་ཀྱི་གསུང་ལ་ལུང་དྲངས་གསུང་གི་འདུག་ཁོང་གིས་སི་ཏུ་བསྟན་པའི་ཉིན་བྱེད་ཀྱི་སུམ་རྟགས་ད་ལྟ་མུ་ཏིག་ཕྲེང་མཛེས་ཡོད་པ། མུ་ཏིག་ཕྲེང་མཛེས་ཀྱི་ནང་ལ་འདི་འདྲ་ཅིག་ཡོད་ཟེར་བྱས་ནས་དགེ་བཤེས་བསྟན་འཛིན་རྒྱལ་མཚན་རིན་པོ་ཆེ་ང་འདི་འདྲ་ཅིག་གསུངས་བྱུང་། བོ་ཊ་ནས་བོད་བྱུང་བ་རེད་ཟེར་ཟེར་གྱི་ཡོད་རེད། ད་དགེ་འདུན་ཆོས་འཕེལ་ལགས་ཀྱིས་ཁོང་གིས་གནང་ཡག་ལ་ཨ་ནི་འདི་བོད་པའི་ཚིག་འདི་ནས་བོ་ཊ་བྱུང་བ་རེད་གསུངས་པ་རེད། བོད་བོད་ཟེར་ཡག་གི་སྐད་ཆ་འདི་ཨ་ནི་རྒྱ་གར་ལ་མར་སླེབས་ནས་ པོ་ཏྲ་བོད་བྱུང་བ་རེད་མ་གཏོགས་གཅིག་གི་པོ་ཏྲ་ནས་བོད་བྱུང་བ་མེད་ཟེར་ནས་དགེ་འདུན་ཆོས་འཕེལ་ལགས་ཀྱིས་འདི་ནང་ལ་གསུངས་བཞག་ག་ཟེར་བའི་སྲིད་དོན་གྱི་རྒྱལ་རབས་འདི་ནང་དེ་དེབ་ཐེར་དཀར་པོའི་ཤོག་གསུམ་པའི་རྒྱབ་ཀྱི་ཡིག་ཕྲེང་དང་པོའི་ཐོག་ལ་འདི་འདྲ་ཅིག་གསུངས་བཞག་འདི་བོད་ཟེར་འདི་ཡོང་སྟངས་འདི། ད་དངོས་གནས་ད་ང་རའི་ལུགས་རབས་འདིར་ད་ང་རའི་ལུགས་རབས་འདི། རྒྱ་གར་གྱི་རྒྱལ་རབས་ནང་ལ་རྩོད་ལྡན་ཐོག་མ་ཟེར་འདི་ད་འདི་སྐྱ་སེང་བུ་ལྔ་འཁྲུག་པའི་སྐབས་དེ་རེད། མ་ཧཱ་བྷ་ར་ཏ་ནང་གསལ་གྱི་འདི་ཡེ་ཤུ་མ་འཁྲུངས་པའི་ལོ་3000་གི་སྔོན་ལ་རེད། རྒྱ་གར་ནང་བྱུང་སྟེ་རྒྱ་གར་ལྡི་ལིའི་རྒྱལ་རྒྱུད་དེ་བྱུང་བ་རེད། འདིའི་རྒྱལ་རྒྱུད་དེ་སྐྱ་སེང་བུ་ལྔའི་འདི་བྱུང་ནས་འདིའི་སྐབས་ལ་ཨ་ནི་རྒྱལ་པོ་རུ་པ་ཏི་ཟེར་འདི་ཨ་ནི་དཔུང་ཚོགས་ཡན་ལག་12་དང་བཅས་པ་ཨ་ནི་རི་བོ་གངས་ཅན་གྱི་གསེབ་ལ་ཨ་ནི་བུད་མེད་ཀྱི་ཆ་ལུགས་སུ་བྱས་ནས་བོས་ནས་ཨ་ནི་འདིའི་རིགས་ལས་ཨ་ནི་བོད་དེ་བྱུང་བ་ཡིན་ཟེར་བྱས་ནས་བསྟན་འབྱུང་གི་ནང་ལ་ཏན་ཏན་གསུངས་བཞག་འདི་ངས་རྗེས་མ་ཡང་ང་ཡིད་བཞིན་ནོར་བུ་གཅིག་བཀའ་གནང་བྱུང་། ཁྱོད་རས་པས་དེ་བོད་དེ་རྒྱ་གར་གྱི་མི་རིགས་ཡིན་པའི་ཁུངས་སྐྱེལ་ཅིག་བྱས་ཤག་སྐྱ་སེང་བུ་ལྔའི་ཁུངས་སྐྱེལ་བྱས་ཤག་དེ་ཏན་ཏན་ཡིག་ཆ་ག་ནས་རྙེད་བྱུང་གསུངས་ག་འདི་ཚང་ངས་ཞུས་པས། ཨ་ནི་སློབ་དཔོན་བདེ་བྱེད་བདག་པོ་དང་ཨ་ནི་སློབ་དཔོན་མཐོ་བཙུན་གྲུབ་རྗེའི་ཨ་ནི་ལུང་གཅིག་དང་ནི་ངས་འདི་འདྲ་ཅིག་ཧ་གོ་བྱུང་། ཧ་གོ་བྱུང་། ད་དེ་ཡག་པོ་ཅིག་ལྟོས་ལ་ཏན་ཏན་ཅིག་བལྟས་ན་མ་གཏོགས་ཟེར་ནས་བཀའ་གནང་གི་འདུག་ཨ་ནི་ངས་ཡང་བསྟན་འགྱུར་དེ་ཚོ་ཕར་ལ་བསྟོད་ཚོགས་ཀ་པའི་ནང་འདུག་དེ་བསྟོད་ཚོགས་ཀ་པའི་ནང་འདུག་བསྟོད་ཚོགས་ཀ་པའི་སྣར་ཐང་པར་མ་དང་པར་མ་དེ་སྣར་ཐང་པར་མའི་བསྟོད་ཚོགས་ཀ་པ་དེ་རེད། བསྟོད་ཚོགས་ཀ་པའི་ཤོག་གུ་52་ཀྱི་མདུན་གཉིས་པ་ལ་འདི་གསལ་གྱི་འདུག་འདི་ནང་ལ་གསལ་ནས་ཨ་ནི་སློབ་དཔོན་བདེ་བྱེད་བདག་པོས་མཛད་པའི་ལྷ་ལས་ཕུལ་བྱུང་གི་བསྟོད་པའི་འགྲེལ་པར། བན་གུང་གི་པཎྜི་ཏ་ཆེན་པོ་ཤེས་རབ་གོ་ཆའི་གསུང་ལ་ཨ་ནི་གྲོས་བྱེད་པའི་ཚིག་འདི་དེང་དུས་ཀྱང་མ་རེད། ད་འདི་འདི་འདྲ་གསུང་གི་ཡོད་རེད། སྐྱ་སེང་བུ་ལྔའི་དམག་བྱུང་བའི་ཚེ་རྒྱལ་པོ་རུ་པ་ཏི་དཔུང་ཚོགས་ཡན་ལག་12་དང་བཅས་གཡུལ་འགྱེད་པའི་ཚེ་བུད་མེད་ཀྱི་ཆ་ལུགས་སུ་བྱས་ཏེ་བྲོས་ཏེ་རི་བོ་གངས་ཅན་གྱི་ཁྲོད་དུ་ཞུགས་ཏེ་གནས་པའི་རིགས་ལ་དེང་སང་ཡང་བོད་ཅེས་བྱ་བ་ཡིན་ཞེས་ཨ་ནི་འདི་ན་གསལ་གྱི་འདུག་འདི་མཛད་པ་པོ་དེ་སློབ་དཔོན་བདེ་བྱེད་བདག་པོས་མཛད་པའི་ལྷ་ལས་ཕུལ་བྱུང་གི་བསྟོད་པའི་འགྲེལ་པ་རེད། འདིའི་འགྲེལ་པ་གསུང་མཁན་འདི་བན་གུང་གི་པཎྜི་ཏ་ཆེན་པོ་ཤེས་རབ་གོ་ཆས་གསུངས་པ་རེད། ད་བོད་ཟེར་མཁན་འདི་ག་རེ་ཟེར་བ་ཆགས་སྟངས་འདྲ་པོ་འདི་བྲོས་པ་ཟེར་འདུག་ཁོང་ཚོ་འདི་ནང་ལ་བྲོས་པའི་མི་ལ་ཨ་ནི་དེང་སང་ཡང་བོད་ཅེས་བྱ་བ་ཡིན། བྲོས་པ་ཟེར་དུས་ང་ཚོ་བོད་ཆེན་པོ་འདི་རེད་པ། བྷ་ར་ཏ་ཐ་ན་རུ་བྲོས་སར་བྲོས། ད་འདི་ང་ཚོ་ལྷ་ས་སྐད་འདི་མ་འདི་རེད། ལྷ་ས་གི་ནམ་རྒྱུན་ནས་ཨ་ནི་པས་ག་ཟེར་རེད། མི་ཅིག་བྲོས་འགྲོ་འདུག་ན་བྲོས་འགྲོ་འདུག་ག་ཟེར་ཡ་རེད་པོ། ད་ག་ནང་བཞིན་ད་འདྲེ་ལ་རྦད་ཟེར་ཡ་རེད་པོ། ང་ཚོ་ཟེར་བ་ལྷ་ས་ད་ལྷ་ས་སྐད་དེ་ཡིན་པ་འདྲ་འདུག་བྱས་ཙང་འདི་འཇགས་ནས་ཨ་ནི་ད་ང་ཚོ་ཡུལ་སྤྱི་རེད་ཟེར་བ་ཅིག་ཡིན་པ་འདྲ། འདི་ཙང་སྐྱ་སེང་བུ་ལྔའི་མི་དམག་ལ་སྡོད་མ་ནུས་པ་ཅན་བྲོས་ནས་ཕྱིན་ཕ་གིར་གནས་པའི་མི་དེ་གས་དེ་ཨ་ནི་བོད་པ་བོད་པ་ཟེར་བོད་ཟེར་ལབ་ནས། འོ་ད་འདི་འདྲ་ཡིན་པ་འདི་ཁུངས་སྐྱེལ་ཏན་ཏན་ཡོད། ང་འདི་ཡང་རྒྱ་མི་ངོས་ནས་ང་རྫིག་རྫིག་བཏང་ཤག་རྫིག་རྫིག་བཏང་ནས་འདི་བས་བོད་པའི་མི་འདི་ཨ་ནི་ཅིག་རྒྱ་མི་ག་ས་རྒྱ་གར་གྱི་མིའི་རིགས་ཡིན་མདོག་མདོག་ཅིག་ཁོ་དཔེ་ལས་འཁྲབ་ནས་པས་འདི་བྱས་པ་རེད་ཟེར་ནས་ང་རྫིག་རྫིག་བཏང་ཤག་ང་ཁུངས་སྐྱེལ་མེད་པ་དངོས་གནས་དྲང་གནས་དཔེ་ལས་སུ་རེ་འགྲོ་ཡང་རྒྱ་གར་གྱི་མི་དགའ་པོ་བྱས་ཤག་འདི་ངས་འདི་ནང་ལ་བརྒྱབ་ཡོད་རེད། དབྱིན་ཇིའི་དེབ་འདི་ནང་ལ་བརྒྱབ་ཡོད་རེད། དེ་ཙང་ཨི་སི་ཊེཊ་མེན་ནང་ལ་རི་བིའུ་ཅིག་ཐོན་སོང་། འདི་ནང་ལ་ཁོང་ཚོས་དཔེ་ཉམ་ཐག་རུ་བྱས་ནས་དཔེ་དེབ་འདི་ནང་དེ་བོད་པའི་མི་རིགས་འདི་ག་དེ་རྒྱ་གར་ནས་ཡིན་ལབ་ཤག་ཟེར་ན་ཁོང་ཚོས་ཉམ་ཐག་རུ་བྱས་ཤག་ཁོང་ཚོས་འདི་འདྲ་ངས་མ་རེད། ང་རང་ཚོ་ཁུངས་སྐྱེལ་ཆེ་བོ་ཡོད་ཙང་ཨ་ནི་ངས་བོད་ཀྱི་མི་རིགས་དང་པོ་འདི་འདི་ཡིན། ད་དེ་དཔང་རྟགས་ཡོད། ང་འདི་དཔང་རྟགས་ཏན་ཏན་ཡོད། ག་ཡིན་ཟེར་ན། ང་ཚོ་བཞེངས་ཐབས་གློག་ཁང་དུ་བཙུགས་པ་རེད་པ། བཞེངས་ཐབས་གློག་ཁང་དུ་བཙུགས་དུས་ང་གྲྭ་བཞིའི་ལས་ཁུངས་དོ་དམ་པའི་གྲས་རེད། ཚ་རོང་ང་ཚོ་གྲྭ་བཞི་དོ་དམ་པའི་གྲས་རེད། ཨ་ནི། བཞེངས་ཐབས་གློག་ཁང་འདི་འདི་བྱེད་པའི་སྐབས་ཨ་ནི་ཆུ་ཡུར་བྲུས་པ་རེད་པ། ཆུ་ཡུར་ཡིན་ནའི་བྲུས་ནས་ཡོང་དུས་འདི་ག་སོར་བའི་བཞེངས་ཐབས་ཀྱི་ཡུར་ཐོས་ཏེ་བྲག་ཅིག་གི་ནང་ནས་འདི་ཅིག་འདུག་ས། རྩིག་པ་བརྒྱབ་པ་ཅིག་མཐོང་གི་ས། ད་ང་འདི་ཨབ་ཤི་ན་ཏ་ཟེར་ཡག་གི་ཁོང་གིས་ང་འདི་གསུངས་བྱུང་། མཐོང་གི་ཨ་ནི་འདི་ནས་ངས་འདི་བྱས་པ་ཡིན། བྲུས་པ་ཡིན་པས་འདིའི་ནང་ནས་རུས་ཁོག་ཅིག་དང་། ལྡེ་མིག་གི་བཟོ་ལྟ་བུ་ལྕགས་ལེབ་ལེབ་ཆེན་པོ་ཅིག་བྱས་འདི་འདྲ་ཅིག་རྙེད་བྱུང་། ཨ་ནི་འདི་རྗེས་མ་ངས་རྩ་ཆེན་པོ་བྱས་ནས་མར་རྒྱ་གར་ལ་མར་འཁྱེར་ནས་ལྡི་ལི་མར་འཁྱེར་ནས་ལྡི་ལི་འདི་བྱས་པ་ཡིན་པས། ཨ་ནི་ འདི་ལས་མི་ཚོས་ཁྱེད་འདི་ལ་གསལ་པོ་གསུང་མཁན་མི་འདུག་དེ་ནས་སུད་ཙེར་ལན་ལ་ཁྱེར་བ་ཡིན། མི་རུས་བརྟག་དཔྱད་ཁང་ལ། སུད་ཙེར་ལན་ལ་མི་རུས་བརྟག་དཔྱད་ཁང་ལ་ཁྱེར་རེ་སྒང་ལ་ལོ་3000་སྔོན་གྱི་རུས་པ་རེད་གསུངས་བྱུང་ཟེར་ནས་ཁོ་རང་ཨ་ཕྱི་སྣ་སྒྲོན་ངོ་མ་རང་གིས་ང་གསུང་གི་འདུག་གསུང་གི་འདུག་བྱས་ཙང་ལོ་3000་སྔོན་ཟེར་དུས་ད་སྐྱ་སེང་བུ་ལྔའི་མི་རྒྱུད་ཀྱི་མི་གཅིག་ཡིན་པ་ཅིག་རུས་ཁོག་འདི་ང་དཔང་རྟགས་ཏན་ཏན་བསྟན་པ་རེད། འདིའི་རྗེས་ཡིད་བཞིན་ནོར་བུ་ལ་ཞུས་བཞག་ཡིད་བཞིན་ནོར་བུས་ང་བཀའ་གནང་གི་འདུག་ཨོ་ད་ཁྱོད་རའི་སྐད་ཆ་འདི་ཏན་ཏན་ཡིན་པ་འདྲ་འདུག་བཞེངས་ཐབས་ནས་ཐོན་པ་འདི་ལོ་3000་སྔོན་གྱི་རེད་ཟེར་གི་འདུག་ག་ཟེར་ནས་ཡིད་བཞིན་ནོར་བུས་ང་གསུང་གི་འདུག་འདི་ངས་ཡང་དཔེ་འཁྲུལ་མེད་རང་ཡིན། ད་དེས་མ་ཟད་ད་ཉེ་དུས་ད་རྒྱ་མིའི་ཡིག་ཆ་འདི་འདྲ་གི་ནང་ལ། ད་དེ་ག་རེ་ཟེར་གྱི་ན་ག་ཡིན་ན་ཀོང་པོའི་ནང་གཅིག་ནས་རུས་ཁོག་ཅིག་ཐོན། མིའི་རུས་ཁོག་ཅིག་ཐོན། ད་འདི་ད་ལྟ་ནོར་བུ་གླིང་གའི་གཅན་གཟན་ཕོ་བྲང་གི་འཁྲིས་དེ་འགྲེམས་སྟོན་བྱས་ནས་བཞག་ཡོད་ས་རེད། གཅན་གཟན་ཕོ་བྲང་འཁྲིས་དེ། ད་དེ་ལོ་6000་སྐྱེས་བཞག་ས། ཡེ་ཤུ་མ་འཁྲུངས་པའི་ལོ་6000་གི་སྔོན་ནས་སྐྱེས་པའི་རུས་ཁོག་རེད་སྐྱེས་བཞག་ས། ད་ཡོང་སྲིད་མདོག་ཁ་པོ་རེད། ཡོང་སྲིད་མདོག་ཁ་པོ་རེད་མ་གཏོགས་ཅིག་ད་ངས་ད་ལྟ་ལོ་3000་ཟེར་གྱི་ཡོད་རེད། བྱས་ཙང་ང་ཚོའི་བོད་དེ་ལོ་3000་གི་སྔོན་ནས་ཡོད་པ་ཅིག་ངས་ཏན་ཏན་ཞུ་ཐུབ་ཐུབ་འདུག་ད་ང་ཚོ་འདི་ནང་ལ་འདི་ཅིག་ཡོད་རེད་ན། ཡང་ངས་དེ་ཚང་མ་རྒྱ་གར་གྱི་རིགས་རེད་ཟེར་བྱས་ནས་ངས་ཞུ་གི་མེད། འདི་ནང་ལ་ང་ཚོའི་མ་ཎི་བཀའ་འབུམ་དང་། ད་ག་སོ་རེད། བཀའ་ཆེམས་ཀ་ཁོལ་མ་ཅི་དག་གི་ལུང་བྱས་ན། ཨ་ནི་ད་བདག་ཅག་གི་སྟོན་པ་མྱ་ངན་ལས་འདས་ནས་ལོ་100་ཐམ་པའི་རྗེས་ལ་ཨ་ནི་འདི་ག་སོ་རེད། ཁ་བ་ཅན་གྱི་མཚོ་ཁྲི། ཨ་ནི་སཱ་ལའི་ནགས་བྱུང་། ཨ་ནི་འདི་ནས་མིའི་འགྲོ་བ་ཐོག་མ། ཨ་ནི་འཕགས་མཆོག་ཐུགས་རྗེ་ཅན་གྱི་ག་སོ་གི་རེད། ཡང་སྤྲུལ་ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མའི་རྒྱུད་ལས་ཨ་ནི་རྩེ་ཐང་ལ་ཨ་ནི་འདི་བྱུང་བ་ཡིན། ག་སོ་ནི་མིའི་འགྲོ་བ་ཐོག་མ་བྱུང་བ་ཡིན་ཟེར་ད་བེའུ་རུ་བྱས་བེའུ་རུ་དྲུག་བྱས་འདི་འདྲའི་ང་ཚོ་བཤད་སྲོལ་ཞེ་དྲག་ཡོང་ང་། འདི་ཏན་ཏན་བྱུང་བ་རེད། ཏན་ཏན་བྱུང་ཡོད་རེད། གང་ཡིན་ཟེར་ན་ཡང་འདིའི་དཔང་རྟགས་གཅིག་འདུག་ད་ལྟ་པི་རིན་སི་པི་ཊར་ཟེར་ནི་ད་ལྟ་འདི་རེད། འདི་རེད། གྷི་རི་སི་རྒྱལ་སྲས་རེད། པི་རིན་སི་པི་ཊར་གྱི་བཀའ་བློན་སྦུག་ལ་ད་སྔོན་མ་དེ་རེད། ད་ག་སོ་རེད། ཟིང་འཁྲུག་མ་ལངས་གོང་ནས་རེད། བཀའ་བློན་སྦུག་ལ་བི་གའི་ཞུ་ནི་བོད་པའི་མི་7000་ལ་ཨ་ནི་ཚད་བརྒྱབ་ཡོད་རེད། གཟུགས་པོ་ད་གཟུགས་ད་མགོ་ད་མིག་ད་སྣ་ཁུག་དེ་ཚོ་གང་ག་ཁོང་ཚད་ཀྱང་བརྟག་དཔྱད་བྱེད་དུས། འདིའི་ནང་ལ་རྒྱ་གར་གྱི་མིའི་རིགས་འདུག་ཟེར་བ་རེད། སོག་པོའི་མིའི་རིགས་འདུག་ད་རིགས་ཀྱི་རྩ་ནས་ཧ་མ་གོ་མཁན་ཅིག་འདུག་ཟེར་ནས་ཁོང་གིས་བྲིས་ཡོད་རེད། རིགས་ཧ་མ་གོ་མཁན་དེ་ག་འདྲས་ཅིག་འདུག་ཁྱེད་རང་ག་རེ་ཧ་གོ་ཅིག་རྩ་ལ་འདི་བ་ད་མིའི་རྩ་འདུག་སུ་ཡོད་རེད་པ། རྩ་འདི་ཚོའི་ནང་དེ་ཟུར་གསུམ་ཆད་པ་ཅིག་འདུག་ད་འདི་སྤྲེའུ་མེད་འགྲོ་ཟེར་བ་རེད། ངས་ད་འདི་ཏན་ཏན་སྤྲེའུ་ཡིན་མདོག་ཁ་པོ་རེད། ཡིན་མདོག་ད་ངས་སྤྲེའུ་ལ་ད་བརྟག་དཔྱད་བྱེད་མ་མྱོང་། སྤྲེའུ་དེ་ཚོ་ཅིག་རྒྱུས་ད་མེད་དེ། ཡིན་ནའི་ང་ཚོས་ཆ་བཞག་ཆོག་གི་རེད། ད་ག་སོ་འཛམ་བུ་གླིང་མིའི་འབྲེལ་བ་མེད་པའི་ནང་ནས་ཡང་མི་འདྲ་གཅིག་ང་ཚོ་ཡོད་རེད། དེ་ཡོད་ཙང་ད་འདི་སྤྲེའུ་རིགས་འདི་ཏན་ཏན་ཡིན་གྱི་རེད། མི་ཕ་ཆོས་ད་ག་སོ་སྤྱན་རས་གཟིགས་ཀྱི་ཡང་སྤྲུལ་སྤྲེའུ་གི་རིགས་ཅིག་ང་ཚོ་བོད་ནང་ལ་ཡོད་པ་ང་ཚོས་ཁས་ལེན་གནང་དགོས་རེད། འདི་ཏན་ཏན་བྱུང་ཡོད་རེད། ཡོད་རེད། ད་འདི་ཚོའི་དཔང་རྟགས་ལ་གཅིག་རྩེ་ཐང་གོང་པོ་རི་ལ་ཡིན་ན་སྤྲེའུ་བསྡད་པའི་ཁང་ག་སོ་རེ་བྲག་ཕུག་དང་། ད་ག་ནང་བཞིན་རྩེ་ཐང་ཟེར་མཁན་དེ་སྤྲེའུ་རྩེད་མོ་རྩེ་ས་ཡིན་པ་དང་། ཟོ་ཐང་ཟེར་མཁན་དེ་སྤྲེའུ་ལ་ཨ་ནི་གཅིག་ད་ལྟ་ག་སོ་རེ་མ་རྨོས་པའི་ལོ་ཏོག་བཏབ་ནས་ཨ་ནི་བསད་པའི་ལོ་རྒྱུས་བྱས། འདི་འདྲ་མང་པོ་ང་ཚོ་དཔང་རྟགས་མང་པོ་ཅིག་ཡོད་རེད་པ། ཡང་ད་ལྟ་འདི་རེད། ག་སོ་རེད། ཀུན་མཁྱེན་པདྨ་དཀར་པོའི་ཆོས་འབྱུང་། ག་སོ་རེད། ཆོས་འབྱུང་འདི་མཚན་ལ་གཅིག་ཟེར་གྱི་ཡོད། འདིའི་ནང་ལ་ཡང་སྤྲེའུ་ཡོང་ས་དེ་དེ་མ་རེད་གསུང་གི་ཡོད་རེད། ག་སོ་རེད། རྩེ་ཐང་ལ་མ་རེད། ཀོང་པོ་རེད། ཀོང་པོ་མི་ཡུལ་སྟེང་ཟེར་འདི། མི་དགེ་བྱུང་བ་རེད་གསུངས། ད་ཡིན་རྒྱུ་གཅིག་སྤྲེའུ་ཅིག་བྱུང་འདྲ་འདུག་སྟེ། ཡང་དགོངས་པ་བཞེས་ཕྱོགས་རབ་ཁོ་རང་ཁོ་རང་གི་སྒྲུབ་བྱེད་རབ་མང་པོ་ཅིག་གསུངས་ཤག་སྔ་མ་དངོས་གནས་བོད་ཀྱི་རྒྱལ་པོ་སྔ་མ་སྔ་མ་དེ་ཚོ་ཀོང་པོ་ནང་ལ་རྒྱུན་རིང་པོ་བྱུང་། ད་ཉེ་དུས་ཀོང་པོ་ནང་ནས་བང་སོ་རྫོགས་ཏུ་ཐོན་པ་རེད་ཟེར་གྱི་འདུག་ག་བང་སོ་རྙིང་པ་རྫོགས་ཏུ་ཐོན་པ་རེད་ཟེར་གྱི། བྱས་ཙང་ཀོང་པོ་ནང་ལ་བོད་ཀྱི་མི་འགྲོ་བ་ཅིག་མང་པོ་ཅིག་ཆགས་པ་རེད། བྱས་ཙང་ཀུན་མཁྱེན་པདྨ་དཀར་པོའི་ཆོས་འབྱུང་འདིའི་ནང་ལ་ནོར་བུ་སྣ་ཚོགས་མཐོང་ཞེས་ས། དེ་ཆོས་འབྱུང་འདི་མིང་ལ་ནོར་བུ་སྣ་ཚོགས་མཐོང་ཞེས་ས། འོ་འདི་འདིའི་ནང་ལ་འདི་འདུག་ག་ག་ས་རེད་པས། ཡང་ཀོང་པོ་མི་ཡུལ་སྟེང་ལ་བོད་ཀྱི་མི་རིགས་ཐོག་མར་བྱུང་བ་ཡིན་ཟེར་ནས་ཁོང་འདི་འདྲ་གསུངས་ཤག་བྱས་ཙང་གང་ལྟར་ཡང་ང་ཚོ་རྒྱ་མི་རིགས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། མི་རིགས་ཀྱི་འདི་ནང་འབྲེལ་བ་རྩ་ནས་ཡོད་མ་རེད། དེ་རྒྱ་མི་ཁོ་རང་ཚོའི་ཡིག་ཆའི་ནང་ནས་ཁུངས་སྐྱེལ་གྱི་འདུག་རྒྱ་མི་ཁོ་རང་ཚོའི་ཡིག་ཆའི་ནང་ལ་ད་ལྟ་མཚོ་སྔོན་ཆོས་འབྱུང་མ་རེད་ག་རེ་ངས་འདི་ཐོ་ཡོད་ང་། འདིའི་ནང་ལ་བོད་དང་རྒྱ་གཉིས་འབྲེལ་བ་རྩ་བ་ནས་མི་འདུག་རྒྱ་མི་ཁོ་རང་ཚོའི་ཡིག་ཆའི་ནང་གཟིགས་ཡོད་རེད། ཨ་ནི་ད་ག་ཟེ་མི་རིགས་ནང་ལ་འབྲེལ་བའི་ནང་ལ་བླུག་ག་ཆ་ག་ཆ་ག་ད་ཧམ་པ་བྱས་ནས་བླུག་རེད་མ་གཏོགས་ཅིག་ཤིང་ང་ཚོའི་ད་འཛམ་བུ་གླིང་གི་འགྲོ་སྟངས་བྱས་ནས་ག་སོག་རེད། འཛམ་བུ་གླིང་གི་འཛམ་གླིང་རྒྱས་བཤད་ཀྱི་འགྲོ་སྟངས་བྱས་ནས་བོད་ཀྱི་སྣོད་བཅུད་ཆགས་ཚུལ་གྱི་ངོས་ནས་རྩ་བ་ཉིད་ནས་རྒྱ་ནག་དང་འབྲེལ་བ་ཡོད་པ་ཅིག་མ་རེད། བོད་ཀྱི་མིའི་ཆགས་སྟངས་ནས་རྩ་བ་ཉིད་ནས་འབྲེལ་བ་ཡོད་པ་ཅིག་མ་རེད། ཐ་ན་ཡང་ང་ཚོའི་ཁྱིམ་རེ་ཟ་སྟངས་སྡོད་སྟངས་འཐུང་སྟངས་ནི་གང་ག་ནས་ཐ་དད་རང་རེད། ཧམ་པ་ཚ་ཐག་ཆོད་ནས་ད་དུ་བཤད་བཞག་པ་རེད་པ་མ་གཏོགས་ཅིག་ཤིང་ང་ཚོའི་ཅིག་སྔ་མོའི་ལོ་རྒྱུས་གང་ག་ནས་ད་རྩ་བ་ཉིད་ནས་འདི་མེད་པ་ཅིག་རང་རེད། ད་ནི་འདི་ན་ལས་བྲིས་ཡོད། གཉིས་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལྷ་སའི་གཙུག་ལག་ཁང་གི་ཀ་བ་བུམ་པ་ཅན་ནས་གཏེར་ནས་བཞེས་པའི་བཀའ་ཆེམས་བཀའ་བཀོད་མ་དང་། གྲུབ་ཐོབ་དངོས་གྲུབ་ཀྱིས་ལྷ་སའི་གཙུག་ལག་ཁང་གི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་འཁོར་རྟ་མགྲིན་གྱི་ཞབས་གཡས་པའི་འོག་གཏེར་ནས་བཞེས་པའི་མ་ཎི་བཀའ་འབུམ་ནས་བྱས་ན་བོད་ཀྱི་མིའི་རྒྱུད་དེ་འཕགས་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པའི་སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་གཉིས་འདུས་པ་ལས་སྤྲེལ་ཕྲུག་མང་དུ་འཕེལ་ཏེ་དེ་དག་གི་རྒྱུད་པ་བོད་ཀྱི་མི་རྣམས་བྱུང་ཞེས་གསུངས་ཤིང་། སྣེ་གདོང་ཁུལ་དུ་དེ་དག་གིས་གནས་པའི་བྲག་གི་སྐྱིབས་དང་རྩེད་མོ་རྩེ་སའི་ཐང་། ཞིང་ཁ་ལ་སོགས་པ་བཟོ་བའི་གནས་བཤད་བྱེད་སྲོལ་ཡོད་པ་དང་། ཡང་འགའ་ཤས་ཀྱིས་ཀོང་ཡུལ་སྤྲེལ་ནག་མི་ཡུལ་ལྡིང་བྱ་བ་ནི་བོད་མི་ཐོག་མར་བྱུང་ཚུལ་བཅས་གསུངས་པ་བྱས་ན་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཐམ་པའི་རྗེས་ལ་ཁ་བ་ཅན་གྱི་མཚོ་བྲི། དེ་ནས་རིམ་གྱིས་ས་ལའི་ནགས། ས་ལའི་ནགས་ཟེར་ཡ་དེ་ཐང་ཤིང་གི་ད་ལྟ་ཐང་ཆུ་བབས་རྒྱུ་ཡོད་ཀྱི་ཤིང་འདི་རེད་ཟེར་གྱི་འདུག་ག་ས་ལའི་ནགས། ས་ལའི་ནགས་ཟེར་ཡ་དེ་ད་ལྟ་ཐང་ཆུ་བབས་ས་ཡོད་ཡག་གི་ཤིང་འདི་རེད་ཟེར་གྱི་འདུག་ཐང་ཤིང་ཟེར་ཡ་དེ། གསུངས་པ་དང་སངས་རྒྱས་མྱ་ངན་ལས་འདས་ནས་ལོ་100་ཐམ་པའི་རྗེས་ལ་ཁ་བ་ཅན་གྱི་མཚོ་བྲི། དེ་ནས་རིམ་བཞིན་ས་ལའི་ནགས་ཚལ་དང་སྤྲེའུའི་རིགས་ལས་མཆེད་པའི་མིའི་འགྲོ་བ་དེ་དག་བྱུང་བར་ཆ་བཞག་ན་ཡང་ཡེ་ཤུ། ཆ་བཞག་ན་ཡེ་ཤུ་མ་ཤི་ཀ་མ་འཁྲུངས་པ་ལོ་200 300འི་ནང་ལ་མིའི་འགྲོ་བ་ཐོག་མ་ཡོང་བར་ཆ་བཞག་དགོས་འདུག་ཟེར་ངས་འདི་འདྲ་ཅིག་བྲིས་ཡོད་རེད། བྱས་ཙང་ང་ཚོའི་མི་ཐོག་མ་འདི་ད་ཡེ་ཤུ་མ་འཁྲུངས་པའི་ལོ་3000་གི་སྔོན་ལ་ཡོང་བ་ལ་བོད་ནང་ལ་མིའི་འགྲོ་བ་ཡོད་པ་དེ་ང་ཚོ་འདི་ཆ་བཞག་གནང་དགོས་ཀྱི། དེའི་ནང་ལ་སྤྲེའུ་གི་རྒྱུད་པ་ཡོད་ཟེར་འདི་ཏན་ཏན་གསུང་དགོས་ཀྱི། ད་འདི་མིན་པའི་ཅིག་གི་ད་ལྟ་འདི་གསུངས་ཡོད་རེད། ག་རེ་ཟེར་དགོས་རེད། པི་རིན་སི་པི་ཏྲ་འདི་ནང་གསུངས་པའི་སྒང་ལ་སོག་པོའི་རིགས་ཅིག་རག་འདུག་རྒྱ་རིགས་ནི་མི་འདུག་གསུངས་པ་རེད། སོག་པོའི་རིགས་འདུག་གསུངས་པ། སོག་པོའི་རིགས་ཡོང་སྲིད་ཀྱི་རེད། གང་ཡིན་ཟེར་ན་བར་ལམ་ཅིག་གི་བོད་ཀྱི་ནང་ལ་ཇིང་གིས་སི་ཐན་གྱི་དབང་བྱུང་ནས་བྱས་ན་ནི་བོད་དང་སོག་པོ་གཉིས་འབྲེལ་བ་ཆེན་པོ་ཅིག་བྱས་ཙང་འདིའི་བར་ལ་ལོ་400 500་ཕྱིན་པའི་སོང་ཙང་སོག་པོའི་འབྲེལ་བ་ཅིག་ཏན་ཏན་བྱུང་ཡོད་རེད། དེ་འདྲ་སོང་ཙང་ད་བོད་ཀྱི་མིའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ད་འདི་འདྲ་ཅིག་ཡིན། ད་ངས་ཞིང་དང་གློག་ཁང་སྐོར་དེ་ཚོ་འདི་ཚོ་ནང་བྲིས་ཤག་མ་ཁྱེད་རང་ཚོ་ལྗགས་ཀློག་གནང་གི་ཡིན་ན་ཞིང་དང་གློག་ཁང་སྐོར་ལ་འདི་འདྲས་ཨ་ཕྱི་ནང་ད་གི་འདི་འདྲས་ཟེར་གྱི་འདུག་ཟེར་ནས་འདི་ཚོ་གང་ག་འདི་ནང་བྲིས་ཤག་ཨ་ནི་གྷི་རི་སི་རྒྱལ་སྲས་ཀྱིས་མི་5000ལ་གཟུགས་པོ་ལ་བརྟག་དཔྱད་བྱས་ནས་འདིའི་ཡིག་ཆ་འདི་ཚོའི་མིང་ངན་བྲིས་ཤག་ཡིག་ཆ་འདིའི་མིང་ཨིན་ཇི་ནང་བྲིས་ཤག་འདི་མ་སྲིད་པ་ནང་ན་ཡིག་ཆའི་མིང་ངན་ཅིག་ད་འདུག་སོང་ནས་ཏོག་ཙམ་བེར་ཀ་གནང་གི་མི་འདུག་ང་ཆུ་ཚོད་གཅིག་ཕྱིན་འགྲོ་མི་འདུག་ཕྱིན་འདུག་གས། ཨ་ནི་གསོལ་ཇ་འདི་ནང་ཏོག་ཙམ། ནི། ཆུ་ཚོད་2་དང་སྐར་མ་དེ་སླེབས་སོང་ན་ག་སོག་རེད། ཆུ་ཚོད་4་དང་སྐར་མ་25་སླེབས་སོང་ན་ཨ་ནི། ང་བཀའ་གསལ་གནང་རོགས་གནང་། ཁྱེད་ངས་མགོ་མ་ཚོས་བྱས་པས་དེ་བྱས་ཡོང་མ་དེ་བྱས་བཀའ་གནང་རོགས་གནང་། ཨ་མས་དེ་གི་ངས་འདི་ཞུས་པ་ཡིན། ག་རེ་ཟེར་དགོས་རེད། པི་རིན་སི་པི་ཏར་གྱིས་ཨ་ནི་མིའི་གཟུགས་པོ་ལ་ཚད་བརྒྱབ་འདི་འདྲ་ཅིག་འདི་བྱས་པ་རེད། དེ་དེབ་འདི་འདི་ནང་འདི་ཨིན་ཇི་ནང་བྲིས་ཡོད། ཐུབ་པ། ད་ངས་དེབ་འདི་ནང་འདི་ཡོད། ཨ་ནི་ཡང་རི་སར་ཆི་གནང་མཁན་རེ་འདྲ་ཡོད་ན་འདི་ནང་འདི་བྲིས་བཞག་ཡོད། འདི་གཟིགས་རོགས་གནང་། འདི་དེབ་འདི་ཚོ་ནང་འདི་ཡོད། དེབ་འདི་འདྲ་ཅིག་འདུག་ཟེར་ཅིག་ཨིན་ཇི་ནང་བྲིས་བཞག་ཡོད། ཨིན་ཇི་དེ་ངས་མར་བཤུས་པ་ཡིན། ད་འདི་ནས་ད་བོད་ཀྱི་ནང་ལ་སྙན་གྲགས་ཅན་གྱི་གངས་རི་དང་མཚོ་གཙང་པོ་སོགས་ད་པའི་ག་སོ་རེ་འདི་ཚོ་ངས་ཞུ་གི་ཡིན། བྱས་ཙང་ད་སྟོད་མངའ་རིས་ཀྱི་ཕྱོགས་སུ་ནང་པ་དང་ཧིན་རྡུ་གཉིས་ཀས་རྩ་ཆེར་བཙན་པའི་གངས་དཀར་ཏི་སེ། ད་འདི་གངས་དཀར་ཏི་སེ་ཟེར་འདི་ Mount Kailash ཟེར་ནས་ཕྱི་རྒྱལ་གྱི་དེ་ཚོ་སྐད་ནང་འདི་འདྲ་ཟེར་གྱི་འདུག་ག་ད་རེད། གངས་རིན་པོ་ཆེ་རེད། ང་ཚོའི་གངས་རིན་པོ་ཆེ། ད་གངས་རིན་པོ་ཆེ་དེ་འཛམ་བུ་གླིང་ཚང་མ་ལོག་ལ་སྐད་གྲགས་ཞེ་དྲག་ཡོད་རེད། ཧིན་དུ་དང་ནང་པ་གཉིས་ཆ་ལོག་གི་རྩ་ཆེན་པོ་ཞེ་དྲག་ལ་བརྩི་གི་ཡོད་རེད། དེའི་ནང་ནས་རྒྱ་གར་གྱི་མ་ཧཱ་བྷ་ར་ཏ་ནང་ལ་ཇི་ལྟར་དབང་ཕྱུག་ཆེན་པོའི་རྟེན་ཡིན་ཟེར་ནས་ཞེ་པོ་ཅིག་ཁོང་ཚོས་རྩ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ད་བསྟན་འགྱུར་དང་དེ་ཚོའི་ད་ག་སོ་རེད། སློབ་དཔོན་བདེ་བྱེད་བདག་པོ་དང་ཐུགས་མཚོ་གྲུབ་རྗེ་དེ་ཚོའི་ལོ་རྒྱུས་ཀྱི་ནང་ལས་ཨ་ནི་བའི་དབང་ཕྱུག་ཆེན་པོ་མཇལ་ཁ་གངས་ཏི་སེ་ཕེབས་པའི་ལོ་རྒྱུས་བཅས་མང་པོ་ཅིག་འདུག་འདི་བའི་ང་ཚོའི་སྐད་གྲགས་ཆེན་པོ་རེད། ང་ཚོའི་བོད་ཆུ་ཆེན་པོ་དེ་ཚོ་ཚང་མ་ཡོང་སའི་འབྱུང་ཁུངས་ཅིག་རེད། གངས་ཏི་སེ་དེ། འདི་ནས་ཨ་ནི་ད་བལ་པོ་དང་བོད་གཉིས་ཀྱི་ས་མཚམས་ལ་གངས་རྒྱལ་མོ་མཐོན་མཐིང་། ཨ་ནི་ང་ཚོ་ཁ་ཏ་བྱ་མ་ལུང་བྱ་མ་ལུང་ཟེར་འདི་རེད། ཁ་ཏ་བྱ་མ་ལུང་ཟེར་ད་ག་དབྱིན་ཇིའི་སྐད་ལ་Mount Everest ཟེར་ན་ཟེར་གྱི་ཡོད་འདྲ་དེ་རེད། ད་འདི་འཛམ་བུ་གླིང་གི་ནང་ལ་མཐོ་ཤོས་ལ་བརྩི་གི་ཡོད་རེད། བར་ལམ་ཤར་པ་བསྟན་འཛིན་ཁོང་ཚོས་འཛེགས་ནས་ད་དེང་སང་ཨེ་འཛེགས་དང་འཛེགས་མུས་རེད། ད་ཡི་གེ་འཛེགས་ནས་ག་རབ་ཅིག་ཡོད་ད་ནི་གང་ཤེས་འདི་ཞེ་དྲག་ད་ང་ཚོ་ཕྱོགས་གཅིག་བོད་རང་གི་ཁོངས་རེད། ད་ལྟ་རྫ་རོང་པོ་དང་ཅི་ད་ཁོངས་དེ་ཁ་ཐུག་དེ་འཁེལ་གྱི་ཡོད་རེད་དེ། ཨ་ནི་ད་བོད་པ་དང་འབྲུག་པའི་ས་མཚམས་འདི་ལ་ཇོ་མོ་ལྷ་རི་ཡོད་རེད། ད་སྔོན་མ་ངས་གངས་ཅན་མཛོད་ལྔ་འདི་ངས་བརྒྱབ་པ་ཡིན། འདི་བོད་པའི་གངས་རིའི་དཀྱིལ་བརྒྱབ་ཡིན་པས། ང་རྒྱ་གར་གཞུང་གི་བའི་ངོ་རྒོལ་གནང་བྱུང་། འདི་གངས་ཅན་མཛོད་ལྔ་འདི་ཁྱོད་རས་བའི་བོད་པའི་རིའི་ཁོངས་ལ་བརྒྱབ་ཤག་ངས་སྔ་མ་ང་ཚོའི་བོད་ཀྱི་རིའི་ཁོངས་རེད། ད་སྤྱི་ལོ་1890ཐམ་པའི་ལོ་ནས་ཨ་ནི་འབྲས་ལྗོངས་འདི་ང་ཚོས་རྒྱ་གར་གྱི་སྲུང་སྐྱོབ་ཁོངས་ལ་ཕར་ཆོད་པ་ནས་བཟུང་ནས་ཨ་ནི་འབྲས་ལྗོངས་ཁོངས་ཆགས་བསྡད་འདུག་གོ། དེ་འདྲ་སོང་ཙང་ངས་འདི་ན་བརྒྱབ་ནས་རྒྱ་གར་གཞུང་གི་ནམ་རྒྱང་ཁྱོད་རས་འདི་བརྒྱབ་ཤག་ཟེར་ནས་ངས་ད་ལྟ་དབྱིན་ཇིའི་དེབ་འདི་ནང་དེ་བརྒྱབ་ཡོད་རེད། བརྒྱབ་ནས་ནམ་རྒྱང་སོང་ངས་བསུབ་དགོས་བྱུང་བས། པར་མ་བཀོད་གོང་ལ་རྒྱ་གར་གཞུང་ང་འདི་གནང་བྱུང་། ག་སོ་རེད། ངོ་རྒོལ་གནང་བྱུང་། གངས་ཅན་མཛོད་ལྔ་ཟེར་འདི་རེད། ད་ལྟ་འབྲས་ལྗོངས་ནང་ལ་ཡོད་མཁན་གངས་ཅན་མཛོད་ལྔ། ད་འབྲུག་པ་དང་འདི་གཉིས་ཀྱི་བར་ལ་ཡོད་མཁན་འདི་ཕྱེད་ཀ་ང་ཚོ་བོད་པ་རང་རེད། ཕྱེད་ཀ་འབྲུག་པ་རང་རེད། ད་ལྟ་ཇོ་མོ་ལྷ་རི་ཟེར་རེད། ཕ་རེ་ཡོད་རེད། ད་འདི་མིན་པའི་ཨ་ནི་གངས་དཀར་ཤ་མེད། གངས་དཀར་ཤ་མེད་དེ་འུ་ཡུག་ནང་ལ་ཡོད་རེད། ད་ལྟ་འདི་གྲངས་རེད། ག་སོ་རེད། ང་ཚོའི་བོད་ལྗོངས་བརྟན་མ་12ཀྱི་གནས་སའི་གྲངས་རེད། གངས་དཀར་ཤ་མེད་ཟེར་པའི་གངས་རི་དཀར་པོ་པའི་མར་གྱི་འདི་བཞག་ནང་བཞིན་ཅིག་ཡོད། ག་སོ་གཏོར་མ་བཞག་ནང་བཞིན་ཅིག་སྐྱ་ཧྲི་ལི་བལྟས་ཉན་ཅིག་ཕྱོགས་ག་ནས་བལྟས་ནས་པའི་གཡས་གཡོན་འབྲེལ་བ་མེད་ཉན་ཅིག་ཁྱད་མཚར་ཞེ་པོ་ཅིག་ཡོད། གངས་དཀར་ཤ་མེད་ཟེར་འདི་རེད། འདི་ན་ཁ་རི་ཁྱུང་བཙུན་ཟེར་ནི་ཇོ་མོ་ཁ་རག་རེད། ཇོ་མོ་ཁ་རག་ཟེར་ནི་ད་གཙང་དང་དབུས་གཉིས་ཀྱི་བར་མཚམས་བསྡད་ཡོད་རེད། ཇོ་མོ་ཁ་རག་ད་འདི་ཚོ་གང་ག་དབྱར་ཁ་ཁྱོན་ནས་བཞུགས་ཀྱི་མ་རེད། འདི་ཚོ་གངས་རི་རང་བྱས་བསྡད་ཀྱི་རེད་ད། གངས་རི་རང་བྱས་བསྡད་མཁན་གྱི་ད་ཇོ་མོ་ཁ་རག་འདི་ནས་གཉན་ཆེན་ཐང་ལྷ། གཉན་ཆེན་ཐང་ལྷ་ཟེར་མཁན་འདི་ད་ཡང་ད་ལྟ་ང་ཚོའི་དབུས་གཙང་གི་དབུས་ཀྱི་སྐྱིད་ཆུ་ལ་སོགས་པའི་ཆུ་མགོ་དེ་རེད། ད་དེའི་རྒྱབ་ལོགས་ནས་ཕར་བྱས་ན་གནམ་མཚོ་ཕྱུག་མོ་རེད། དེ་ཡོང་བ་ལ་ཚུར་བྱས་ན་ཡངས་པ་ཅན་དུ་དེ་ཚོ་འཁེལ་བསྡད་པ་རེད། པའི་གཉན་ཆེན་ཐང་ལྷ་ཟེར་བྱས་ན་ཡང་རི་པའི་སྐད་གྲགས་ཆེན་པོ་ཅིག་རེད། གཉན་ཆེན་ཐང་ལྷ། ཨ་ནི་འདི་ནས་ཡར་ལྷ་ཤམ་པོ། ཡར་ལྷ་ཤམ་པོ་ཟེར་ཡ་འདི་འདི་རེད། ག་སོ་རེད་པས། འདི་ན་ཡར་ཀླུང་གི་ཕུ་དེ། ཡར་སྟོད་བྲག་ལ་རྒྱ་མཚོ་འདི་ཡར་ལྷ་ཤམ་པོ་རེད། ད་འདི་ཡང་བོད་ཀྱི་ཅིག་གི་ད་ག་སོ་རེད། གངས་རི་སྐད་གྲགས་ཅན། ད་ཡང་གངས་རི་འདི་ཚོ་ད་འདི་ཚོ་ལྷ་ག་རེ་ག་རེ་གནས་པའི་ང་ཐོ་ཅིག་ཟུར་པ་ཅིག་ཡོད། གསན་འདོད་ན་ངས་ཞུ་རྒྱུ་ཡོད། ཡར་ལྷ་ཤམ་པོ། ཨ་ནི་ཀུ་ལ་ཁ་རི། ཀུ་ལ་ཁ་རི་ཟེར་ཡ་འདི་ཡང་འདིར་ལྷོ་ངོས་དེ་རེད། འབྲུག་དང་བོད་ཀྱི་ས་མཚམས་རབ་ཀྱི་ཀུ་ལ་ཁ་རི་ཟེར་འདི་རེད། དེ་ནས་གནས་ཆེན་ཙཱ་རི་ཏྲ། ཙཱ་རི་ཏྲ་དེ་ང་ཚོ་བོད་ཀྱི་ད་ཙཱ་རི་ནས་ད་རྗེས་མ་ད་མེག་མོ་ཧོན་ལན་ཟེར་ཅིག་ས་འདི་བརྒྱབ་རེད་པ། འདི་བརྒྱབ་ནས་ཨ་ནི་ཙཱ་རི་ནས་ཉེ་ལམ་ཅིག་གི་ས་ནས་ཨ་ནི་རྒྱ་གར་ས་སླེབས་ཀྱི་ཡོད་རེད། ཅིག་སྔ་མ་ད་ང་ཚོའི་ས་རེད། ཀློ་ཡུལ་དེ་ཚོ་གང་ང་ཚོའི་ས་རེད། ཨ་ནི་མེག་མོ་ཧོན་གྱི་ས་འདི་བསྐྱོན་པའི་སྒང་ལ་ཙཱ་རི་འདི་ང་ཚོའི་ཁོངས་བྱས། ཙཱ་རི་དང་ཙཱ་རི་ཚོ་ཁག་དེ་ཚོ་ང་ཚོའི་ཁོངས་བྱས། དེ་ནས་ཉི་མ་གཅིག་གི་ལམ་ཁ་ནས་ཨ་ནི་རྒྱ་གར་ས་མཚམས་ལ་ཕར་འདི་ན་རེད། ཙཱ་རི་འདི་ང་ཚོའི་ཁོངས་རེད། ཙཱ་རི་འདི་ད་ང་ཚོའི་གནས་ཡོད་ན་མེད་ན་གཅིག་རེད། ཙཱ་རི་རུ་མགོ་ལ་ཕྱིན་བྱས་འདི་རེད། གནས་མཆོག་ཙཱ་རི་ཏྲ་འདི་ང་འགྲོ་མྱོང་། འདི་ད་ལྟ་རྗེ་དྲིན་ཅན་དང་ཡིད་བཞིན་ནོར་བུ་ཚོམས་ཆེན་ལ་ཆུ་ནང་ལོ་དེ་ང་གསང་བ་ཁྲོ་མོའི་ལྷན་རྒྱས་ཙཱ་རི་འདི་བར་སྐོར་འདི་རྒྱ་གར་འགྲོ་མྱོང་། ཙཱ་རི་ གནས་ཙཱ་རི། དེ་ནས་གནོད་སྦྱིན་ཁང་བཟང་། གནོད་སྦྱིན་ཁང་བཟང་ཟེར་མཁན་དེ་འདི་རེད། ག་ཟེར་བས། ད་པ་སྣམ་གྱི་མྱང་ཆུ་ཟེར་མཁན་དེ་ཆུའི་ཆུ་མགོ་དེ་རེད། ར་ལུང་ནང་དེ་རེད། གནོད་སྦྱིན་ཁང་བཟང་། གནོད་སྦྱིན་ཁང་བཟང་། བསམ་གཏན་ཁང་བཟང་ཟེར་མཁན་དེ་བསང་གཞུང་ནང་ལ་རེད། ད་དེ་ཡང་གངས་རི་ཆེན་པོ་ཅིག་ཡོད་རེད། བསང་གཞུང་ནང་ལ་རེད། ད་དེའི་འཁྲིས་དེ་འབམ་རོམ་ཟེར་མཁན་གྱི་སྔ་མ་བཀའ་བརྒྱུད་པའི་དགོན་པ་སྐད་གྲགས་ཆེན་པོ་དེ་དེ་ན་བསྡད་ཡོད་རེད། བསམ་གཏན་ཁང་བཟང་ན་བསྡད་ཡོད་རེད། བསམ་གཏན་ཁང་བཟང་འདབས་དེ་ཆགས་བསྡད་ཡོད་རེད། ད་ལྟ་དེ་གཉན་ཆེན་ཐང་ལྷའི་འདབས་དེ་གཉོས་རྒྱལ་བ་ལྷ་ནང་པའི་དགོན་པ་ཅིག་ཡོད་རེད། བསམ་གཏན་ཁང་བཟང་གི་འཁྲིས་དེ་ཨ་ནི་འབམ་རོམ་གྱི་ད་བཀའ་བརྒྱུད་པའི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཀྱི་ནང་ནས་འབམ་རོམ་གྱི་ཆོས་སྡེ་དེ་བསམ་གཏན་ཁང་བཟང་གི་བསྡད་བསྡད་ཡོད་རེད། བསམ་གཏན་ཁང་བཟང་། ཨ་ནི་རྨ་ཆེན་སྤོམ་ར་ཟེར་མཁན་དེ་དེ་རེད། ཨ་མདོའི་ནང་ལ་རེད། ད་མགོ་ལོག་གི་བྱང་། ཨ་མདོའི་ལྷོ། དེ་གཉིས་ཀྱི་བར་དུ་རྨ་ཆེན་སྤོམ་ར་ཟེར་མཁན་ད་བོད་ཀྱི་འདི་ཆེ་ཤོས་ཅིག་རེད། ཡང་རི་སྐད་གྲགས་ཆེ་ཤོས་ཅིག་རེད། དེ་ནས་མི་ཉག་གངས་དཀར་ཟེར་མཁན་དེ་བསྡད་ཡོད་རེད། ལྕགས་ལ། ལྕགས་ལ་རྒྱལ་པོ་ཡོད། དེ་སྔ་མ་དེ་ཚོ་ང་ཚོ་བོད་ཁོངས་རང་རེད། དེ་ཚོ་དགའ་ཐང་ཟེར་མཁན་ཡོད་སའི་ཁ་ཐུག་དེ་ཡོད་རེད། མི་ཉག་གངས་དཀར་ཟེར་ནས་ད་དར་རྩེ་མདོ་ཐག་ཉེ་པོ་རེད། དེ་གངས་རི་ཆེན་པོ་ཅིག་བྱས་ནས་ད་ལྟ་གངས་དཀར་བླ་མ་ཟེར་མཁན་ཅིག་ཡོང་གི་འདུག་ག་སྔོན་མ་ནས་གངས་དཀར་བླ་མ་ཞུ་མཁན་དེ་ཚོ་གངས་དཀར་འདིའི་ནང་གི་འདི་རེད། བླ་མ་རེད། ད་དེ་དེ་ཚོ་ལྷ་དེ་ཚོ་གང་ག་ལོ་བོད་པའི་རྟེན་ཆེད་བྱེད་ཡག་བྱས་ནས་ད་རྒྱ་མིས་དེང་སང་ཅིག་མང་པོ་ཅིག་བཤད་གི་ཡོད་རེད་མ་གཏོགས་ཅིག་དེ་ཚོ་ང་ཚོ་བོད་པ་རང་གི་ས་ཆ་རེད། ད་འདི་འདི་རེད། ག་སོ་རེད། མི་ཉག་གངས་དཀར་ས་དེ། ད་འདི་སྔ་མ་བོད་ཁོངས་ལྕགས་ལ་རྒྱལ་པོའི་ཁོངས་དེ་རེད། མངའ་ཁོངས་དེ་ཡོད་རེད། མི་ཉག་གངས་དཀར། ད་རྒྱ་ནག་དང་བོད་ཀྱི་ས་མཚམས་སུ་རོང་བཙན་ཁ་བ་དཀར་པོ། རོང་བཙན་ཁ་བ་དཀར་པོ་ཟེར་མཁན་དེ་མར་ཡོད་རེད། ག་སོ་རེད། འཇོན་གྱི་ནང་ལ་ཡོད་རེད། ད་བོད་པའི་གནས་སྐོར་ལ་འགྲོ་བ་རེད། ད་འདི་སྔ་མ་ནི་བོད་པའི་དངོས་གནས་དྲང་གནས་ཀྱི་ས་ཆ་རེད། བར་ལམ་ཅིག་ནས་ནི་ད་ས་དམ་དང་ཅིན་ཅིག་ད་འདྲ་མ་འདྲ་ཟེར་རབས་ཅིག་བསྡད་ཡོད་རེད། རོང་བཙན་ཁ་བ་དཀར་པོ་ཟེར་འདི་རེད། འོ་ད་འདི་ཚོ་ང་ཚོའི་བོད་ཀྱི་ནང་ལ་ད་འདི་དང་ཨ་ནི་ད་ག་ནང་བཞིན་ད་ཅིག་གི་ལི་ཡུལ་དང་འདི་ཚོ་ས་མཚམས་ལ་ཨ་ནི་གངས་དཀར་ཕྱོགས་ལས་རྣམ་རྒྱལ་ཟེར་གྱི། ད་དེ་ཀུང་ལུང་ཟེར་འདི་རི་རྒྱུད་དེ་ཡོད་རེད། གངས་དཀར་ཕྱོགས་ལས་རྣམ་རྒྱལ་ཟེར། ཨ་མདོའི་ལུང་པའི་ཆུ་ད་འདི་ཟེར་གྱི་ཡོད་རེད། ག་སོ་ལ་གངས་དཀར་ཕྱོགས་ལས་རྣམ་རྒྱལ་དང་རྨེ་རུ་གངས་དཀར་ཟེར་འདི་གཉིས་པོ་འདི་ནི་ཨ་མདོའི་ལུང་པའི་ནང་གི་ཆུ་རྩ་ཡོང་ས་དེ་རེད། ཨ་མདོའི་ནང་གི་འཇུ་ལག་གི་ཆུ་དེ་འདི་ན་ནས་ཡོང་བ་རེད། རྨེ་རུ་གངས་དཀར་དང་འདི་ན་ནས་ཡོང་བ་རེད། འདི་ནས་རྨ་ཆེན་སྤོམ་ར་ནས་མར་ཕྱིན་འདྲེས་ནས་ཨ་ནི་ཆུ་དེ་ཆགས་པ་རེད་མ་གཏོགས་ཅིག་གི་གཞན་རྨེ་རུ་གངས་དཀར་ཟེར་ད་ང་ཚོ་བོད་ཀྱི་ནང་ལ་ད་བོད་ཡུལ་གངས་ཅན་གྱི་ལྗོངས་ཟེར་ནས་ཟེར་གྱི་ཡོད་རེད། ད་མཐའ་བཞི་དེ་ག་དེ་རེད། ད་ག་གངས་རིས་བསྐོར་བསྡད་ནས་ཡིན་འདྲ་ཟེར་ཡོད་རེད། ད་ང་ཚོས་ད་ཕྱི་རྒྱལ་གྱི་མི་དེ་ཚོས་བོད་དེ་གངས་ཀྱི་དཀྱིལ་བྱས་ཨ་ནི་པའི་འཛམ་བུ་གླིང་ཐོག་ཡིན་ན་ཅིག་བྱས་མཐོ་པོ་ཡིན་ན་ཞེ་པོ་ཅིག་ལ་རེད་ཟེར་བྱས་ནས་ང་ཨ་མི་རི་ཀ་ཐོག་མར་འགྲོ་བ་གང་འོ་དེ་ཁོང་ཚོ་དྲི་མཁན་ཁ་ཤས་ཀྱིས་ཟེར་གྱི་འདུག་ཁང་པ་ཡོང་ངེས་ཟེར་རོ། ཁ་ཤས་ཀྱིས་ཨ་ནི་པའི་གངས་ཁོ་རའི་དཀྱིལ་ག་འདྲས་སེ་སྡོད་ཐུབ་ཀྱི་འདུག་ཟེར་བྱས་ནས་དེ་འདྲས་ཟེར། ད་ཨེས་ཁི་མོ་ཟེར་ཡོང་གི་འདུག་ག་འདི་ཚོ་ནང་བཞིན་ཅན་སྡོད་ཀྱི་ཡོད་པའི་བསམ་བློ་བཏང་གི་འདུག་ལབ་ཡིན། འདི་འདྲ་ཚང་མ་རེད། ཐག་གིར་ལྟ་ག་ལ་ཨ་ནི་གངས་རི་ཡོད་རེད། བོད་དེ་དཔེ་མི་འདྲ་གི་གངས་རི་ཧི་མ་ལའི་རི་རྒྱུད་དང་ཨ་ནི་དཔེ་ཀུན་ལུང་གི་རི་རྒྱུད་ལ་སོགས་པ་འདི་ཚོ་བྱས་ནས་གངས་རི་འདུག་སེ་འཁོར་མ་གཏོགས་ཅིག་ལུང་པའི་ནང་ལ་ཨ་ནི་ཚ་དྲོད་འདི་འདྲའི་ཡོང་གངས་ཆེ་ཆུང་འདི་འདྲའི་ཅིག་ཨ་མི་རི་ཀ་ལ་ཞེ་པོ་གངས་ཉུང་གི་རེད། ཁོང་ཚོ་ཡིད་ཙང་ཆེས་ཀྱི་མི་འདུག་དཔེ་ཁྱེད་རང་ཚོ་གངས་དཀྱིལ་བསྡད་མཁན་གྱི་མི་རེད་ཟེར་བྱས་ནས་ཨ་ནི་ང་ཚོའི་འདི་ན་ཁ་བ་ཅན་ཟེར་ཡོད་རེད། ཨ་ནི་གངས་ལྗོངས་ཟེར་བྱས་ནས་རྒྱབ་ཙང་འདི་ཚོས་དཔེ་ཤུགས་ཆེན་པོ་ཁོང་ཚོ་གོ་གི་ཡོད་རེད། དཔེ་གངས་དཀྱིལ་དེ་ཁོང་ཚོས་ཟེར་གྱི་འདུག་ནོར་ཐི་པོལ་ནང་བཞིན་ཡོད་རེད་པས། སའུ་ཐི་པོལ་ནང་བཞིན་ཡོད་རེད་པས་ཟེར་ང་ཚོར་དྲིས་འདུག་བྱས་ཙང་སའུ་ཐི་པོལ་ཟེར་དུས་སུ་དཔེ་གངས་རི་རེད་ཟེར་གྱི་འདུག་གངས་ཁོ་རའི་དཀྱིལ་བསྡད་ནས་དེང་སང་དཔེ་ཁོང་ཚོ་གུར་བརྒྱབ། ད་དེང་སང་གཞི་ནས་ཨ་མི་རི་ཀ་ཅིག་ད་ཁང་པ་བརྒྱབ་བྱས། ཁང་པ་དེ་བརྒྱབ་མེད་པ་ལྕགས་ཁང་ཁང་པ་རུ་འདྲ་བརྒྱབ་ཨ་ནི་མེ་དྲོད་བཏང་བྱས་འདུག་སྡོད་ཐུབ་ཀྱི་ཡོད་ན་མ་གཏོགས་ཅིག་གཞན་རྩ་ནས་མི་འགྲོ་སྡོད་ཐུབ་ས་མེད་པ་ཅིག་ཡིན་པ་འདྲ། དེ་འདྲའི་ནང་བཞིན་ཅིག་ང་ཚོ་ཡོད་པ་ལ་ཆ་བཞག་གི་འདུག་ག་དེ་འདྲ་རྩ་ནས་མ་རེད། མཐའ་གིར་ལྟ་ག་ལ་གངས་དེ་འདྲ་སེ་བསྐོར་བསྡད་པ་ཅིག་ལུང་པ་ཅིག་རེད་ཟེར་ངས་ཁོང་ཚོར་འགྲེལ་བཤད་རྒྱག་གི་ཡོད། འདི་ཡིན་གཅིག་མིན་གཅིག་ཕྱིའི་རྒྱལ་ཁབ་ཀྱི་མི་དང་འབྲེལ་བ་བྱུང་ན་ཁྱད་པར་ཆེན་པོ་འདི་འདྲ་འདུག་ཁོང་ཚོའི་བསམ་པའི་ནང་ལ་འོ་ཙི་ད་ང་ཚོ་འདི་འདྲ་རབ་ཅིག་རེད་བསམ་གྱི་ཡོད་འདྲ་འདུག་དེ་འདི་སྐྱོན་དེ་ག་ནས་བྱུང་འདུག་ཅེ་ན་ང་ཚོས་ཕར་འབྲེལ་བ་མ་བྱས། ཁོང་ཚོ་ཚུར་ནང་ལོགས་ལ་མ་བཏང་། བར་ལམ་གྱི་སྲིད་ཇུས་ད་ག་སོག་རེད། རྒྱ་མི་དང་དབྱིན་ཇི་གཉིས་ཀྱི་བསླབ་བྱའི་སྲིད་ཇུས་ངན་པ་འདིའི་ནང་ལ་ང་ཚོ་མགོ་འཐོམས་བྱས་བསྡད་ནས་འོ་ད་འདི་འདྲས་བྱས་ནས་ང་ཚོའི་དེ་ཕར་བཤད་ས་མེད་པ་བྱས། ཁོང་ཚོས་རྒྱ་མི་དང་དབྱིན་ཇི་ག་རེ་བྲིས་བྲིས་པ་འདི་ཁོ་རང་ཡིན་ཤག་བྱས། ད་དབྱིན་ཇི་ཁ་ཤས་པས་ ཉི་མ་བདུན་ཙམ་བརྒྱད་ཙམ་འདྲ་བོད་ནང་ལ་བྱས་ཨ་ནི་དེབ་རེ་བཏོན། ཁོང་ཚོས་ཨ་ནི་བས་ཅིག་གི་སྒོ་ཡོད་ཀྱི་བས་མི་ཟ་གི་ཟེར་མཁན་ར་པོ་དེ་འདྲ་ཨ་ནི་བས་ཇ་ལག་གི་བས་སྤུ་གུ་ཁྱེར་འགྲོ་གི་ཟེར་མཁན་ར་འདྲ་ཨ་ནི་སྐད་ཅིག་སྐད་ཅིག་འདྲ་བྲིས་ཀྱི་ཡོད་རེད། ད་ཁོང་ཚོའི་ཚོང་གི་དོན་དག་རེད་མ་གཏོགས་ཅིག་བོད་ནང་ལ་ཞིག་སླེབས་ཡོད་མ་རེད། ཁོང་ཚོས་དངོས་གནས་དྲང་གནས་བོད་ཕན་ཐོགས་འདྲ་མང་པོ་ཡོད་རེད། བྱས་ན་ཁོང་ཚོས་དེབ་འདྲ་བྲིས་ཨ་ནི་དེ་དགག་པ་རྒྱག་མཁན་སུ་གང་ཡོད་མ་རེད་པ། ང་ཚོ་སྒྲུང་ནང་བཞིན་འདྲ་བྲིས་ཡོད་རེད། ཨོ་ད་འདི་ང་ཚོའི་འདི་ན་ཨ་ནི་འདི་ནང་བཞིན་གྱི་ཨ་ནི་རི་རྩ་ཆེན་པོ་ཞེ་པོ་འདི་འདྲ་རེད། བོད་ཀྱི་ནང་ལ་བས་ཅིག་གི་ད་འདི་ཙམ་མ་ཡིན་པའི་ག་སོགས་རེད། གངས་རི་ཙམ་མ་ཡིན་པའི་བས་རི་མང་པོ་ཡོད་རེད། ངས་འདི་རི་འདི་ཁ་ཤས་ཀྱི་ང་ཐོ་བརྒྱབ་ཡོད། རྒྱལ་མཆོག་ལྔ་པ་ཆེན་པོའི་གསུང་ནས་ངས་འདི་བྱས་ནས་འདི་བྱས་པ་ཡིན། ང་ཚོས་རི་འདི་ཚོ་མཁྱེན་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ང་རང་ཚོས་བལྟས་ཏེ་མཁྱེན་ན། བོད་ཀྱི་ནང་ལ་སྐྱོབ་པའི་གངས་རི་བརྒྱད་ཟེར་གྱི་ཡོད་རེད། ཚིག་ཐུང་འཛམ་གླིང་རྒྱན་གྱི་དཀར་ཆག་འཛམ་གླིང་རྒྱན་གྱི་དཀར་ཆག་ནང་ལ་ཡོད། སྐྱོབ་པའི་རི་བརྒྱད་ཟེར་གྱི་ཡོད་རེད། དེ་གངས་རིའི་རྒྱལ་པོ། གངས་རིའི་རྒྱལ་པོ་གངས་ཅན་ད་འདི་འདི་རེད། ག་ས་རུ་བས་གངས་ཏི་སེ་གསུང་གི་ཡོད་རེད། གངས་རིའི་བློན་པོ་ཤང་ལ་འདི་འདི་རེད། ག་ས་འདི་གསུང་གི་ཡོད་རེད། ག་ས་རུ་བས་ཤང་གི་གངས་དཀར་ཤ་མེད་གསུང་གི་ཡོད་རེད། གངས་རིའི་དམག་དཔོན་སྤོམ་ར། རྨ་ཆེན་སྤོམ་ར་རེད་དེ། ཡར་ལྷ་ཤམ་པོ་ལྷའི་གངས། ད་ཡར་ལྷ་ཤམ་པོ་དེ་ག་ཞུས་དག་རེད། གང་བ་བཟང་པོ་གནོད་སྦྱིན་གྱི་གངས། རོང་པོ་འཁྱིལ་པ་རྫའི་གངས། བུ་ལི་དཀར་པོ་ཀླུའི་གངས། བུ་ལི་དཀར་པོ་ཟེར་ན་གོ་བ་རབ་བརྗོད་ན་ངས་ད་ལྟ་ཙང་ཤེས་མ་བྱུང་། བུ་ལི་དཀར་པོ། རྟ་མགོ་བཀྲམ་ལ་བཙན་གྱི་གངས་ཟེར་ནས་གངས་རི་བརྒྱད་འདི་ག་ཡིན་གསུངས་འདུག་བོད་ཀྱི་བཀྲ་ཤིས་པའི་རི་བརྒྱད་ཟེར་འདི་ཡང་འཛམ་གླིང་རྒྱན་གྱི་ནང་ལ་སྐྱིད་ཤོད་དམར་པོ་རི། ད་ལྟ་རྩེ་ཕོ་བྲང་ཆགས་ས་འདི་རེད། སྐྱིད་ཤོད་དམར་པོ་རི་བཀྲ་ཤིས་པའི་རི་བརྒྱད་ཀྱི་ནང་ལ། བསམ་ཡས་ཧས་པོ་རི། དེ་བཀྲ་ཤིས་པའི་རི་བརྒྱད་ཀྱི་གྲངས་གཅིག་རེད། ནགས་ཤོད་དོ་རི། དེ་ནགས་ཤོད་ལ་ཡོད་རེད། ད་དོ་རི་ཟེར་བྱས་ནས་བོན་པོ་ཚོས་བོན་པོའི་རི་ཡིན་ཟེར་གྱི་ཡོད་རེད། རྩ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ང་ཚོས་དོ་རི་ཟེར་བྱས་ནས་རྩ་ཆེན་པོ་གནང་གི་ཡོད་རེད། དཔལ་ཆེན་ཆུ་བོ་རི། ཆུ་བོ་རི་ཟེར་ན་ལྕགས་ཟམ་ཆུ་བོ་རི་དེ་རེད། ཨ་ནི་གཉན་གྱི་ཆུ་རི་ཟེར་ནས་གཉན་ལ་ཡོད་རེད། གཉན་ནང་ལ། གཉན་ཟེར་ན་གཉན་མའི་ངོས་ལ་ད་དུ་བ་རེད། ག་སོ་རེད། བོད་ཀྱི་ལྷོ་ཕྱོགས་ངོས་དུ་བ་རེད། ཕུང་པོ་རི། ཕུང་པོ་རི་ཟེར་འདི་གཙང་ལ་ཡོད་རེད། དེ་མ་ལས་ཚོ་འདྲ་ཡོད་རེད། གཞིས་ཀ་རྩེ་ལ་མ་ལས་ཚོ་འདྲ་ཡོད་རེད། ད་ཕུང་པོ་རི་ཟེར་འདི་རེད། ཕུང་པོ་རི། ལྷོའི་ཤྲཱི་རི་འདི་ཡར་རེད། སྟོད་ལ་རེད། གནས་མཆོག་ཤྲཱི་རི་ཟེར་འདི་རེད། རེད་པ། ཤྲཱི་རི་བརྒྱད་ཡིན་ན་ཅི་ཟེར་ཡོང་ཡོང་ང་། གནས་མཆོག་ཤྲཱི་རི་ད་ལྟ་འདི་རེད། ག་སོ་རེད་པས། འབྲུག་པ་བཀའ་བརྒྱུད་ཀྱི་དེ། འདི་ནང་ཉེ། ད་འདི་ནམ་རྒྱུན་ནམ་རྒྱུན་ཙང་དྲན་གྱི་མི་འདུག་འདི་ཡི་གེ་རྒྱལ་གྱི་ཤྲཱི་རི་ཞེ་དྲག་བཞུགས་པ་རེད། འདི་ལོ་རྒྱུས་མང་པོ་ཞིག་ངས་མཐོང་མྱོང་། རྒྱལ་གྱི་ཤྲཱི་རི་ཟེར་འདི་རེད། བྱང་གི་རི་བོ་བཀྲ་བཟང་། རི་བོ་བཀྲ་བཟང་ཟེར་ན་གོ་ཡོད་རེད། ད་བྱང་གི་རི་བོ་བཀྲ་བཟང་ཟེར་བ་འདི་འདྲ་ཐོས་ན་འདི་འདྲ། འདི་ག་དེ་བཀྲ་ཤིས་པའི་རི་བརྒྱད་ཡིན་ས། བཀྲ་ཤིས་པའི་རི་བརྒྱད། ད་ནི་རྗེ་དགུ་ལྷ་13། རྗེ་དགུ་ལྷ་13ཟེར་འདི་ཡར་ལྷ་ཤམ་པོ་བྱས། དྭགས་ལྷ་སྒམ་པོ་བྱས། མཆིམས་ལྷ་ཐོག་བཙན་བྱས། གནོད་སྦྱིན་བུ་ལི་བྱས། གནོད་སྦྱིན་གང་བ་བཟང་པོ་བྱས། སྐུ་ལྷ་ཁ་རི་བྱས། བཙན་ལྷ་ཕུ་དར་བྱས། ཀོང་ལྷ་དེ་ཡག་བྱས། འོ་དེ་གུང་རྒྱལ་བྱས། གངས་དཀར་ཏི་སེ་བྱས། སྟག་སྒོ་ལྷ་བཙན་བྱས། གཉན་ཆེན་ཐང་ལྷ་བྱས། རྨ་ཆེན་སྤོམ་ར། དེ་ཚོ་རྗེ་དགུ་ལྷ་13ཟེར་ནས་ང་ཚོས་ད་ཅིག་གི་ད་སྔ་མོའི་རྒྱལ་པོ་དེ་ཚོ་གང་ག་ལོག་དགུ་ལྷ་13བྱས་ནས། ད་འདི་ནང་ལ་རྒྱལ་པོ་ཞེ་པོ་ཅིག་འདུག་ག་སོ་རེད་པས། ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་མཛད་པའི་ད་བོད་ཀྱི་ལོ་རྒྱུས། ད་བོད་སིལ་བུ་ཆགས་ཡག་གི་ལོ་རྒྱུས་རྐྱེན་ཅིག་ཡོད་རེད། དེའི་ནང་དེ་ཨ་ནི་ད་འདི་བྱུང་འདུག་ག་རེ་ཟེར་བས། ད་ལྟ་འདི་ཁྲི་རལ་པ་ཅན་གྱི་བློན་པོ་བྲན་ཀ་དཔལ་གྱི་ཡོན་ཏན། བྲན་ཀ་དཔལ་གྱི་ཡོན་ཏན་དེ་ཨ་ནི་ནང་མི་ལ་བསད་པ་སོང་ཙང་འདི་ལ་སྐྱེས་ནས། ག་རེ་ཟེར་དགོས་རེད། དྲེགས་པ་ལ་སྐྱེས་ནས། ཨ་ནི་འདི་པའི་ཚིག་པ་འདི་དེ་བོད་ཀྱི་པའི་སྔ་མོའི་རྒྱལ་རབས་ཀྱི་ནང་གི་མི་རྒྱུད་མི་རྩ་ཆེན་པོ་དེ་ཚོ་གང་ག་ལོག་ལ་ཨ་ནི་པའི་ནད་ཡམས་དང་འདི་འདྲས་ཀྱི་རྐྱེན་གྱིས་པའི་བསད་ཡག་གི་འདི་བྱས་པ་ཡིན་པ་འདྲ། ད་འདི་ཨ་ནི་གནོད་སྦྱིན་ཤ་ནའི་གོས་ཅན་གྱི་འདི་སྒོ་ནས་ཨ་ནི་བཏུལ་ནས། ཨ་ནི་འདི་ལ་ཨ་ནི་ཞུ་བ་ཕུལ། ད་བོད་ཀྱི་མི་རྒྱུད་འདི་ག་འདི་ཡག་པོ་ཅིག་ཉར་ཆོག་ཅེས་ཞུས་ནས། ཨ་ནི་དགུ་ལྷ་13རི་འདི་ག་འདི་སྒང་ལ་བོད་ཀྱི་མི་རྒྱུད་འདི་ག་རེ་རེ་བཞག་ནས། འདི་ག་འདི་ལ་ཨ་ནི་གཉེར་དུ་རུ་གཏད་ནས་བཞག་པ་ཡིན་ཟེར། ཁུ་སྟོན་བརྩོན་འགྲུས་གཡུང་དྲུང་གིས་མཛད་པའི་ བོད་ཀྱི་རྒྱལ་རབས་འདི་མིང་ཅིག་ཟེར་གྱི་ཡོད། ད་དེ་བ་ཅིག་ཐོ་ཅིག་ཡོད། དེའི་ནང་དེ་ཟེར་གྱི་འདུག་འདི་ངས་ཚིགས་བཅད་ཞེ་དྲག་རེད། འདི་ངས་ནིའུ་ཡོག་ཀློག་པ་ཡིན། ཀློག་ནས་འདིའི་ནང་ལ་འོ་ངས་དགུ་ལ་13་ཟེར་དུས་རྒྱལ་བ་ལྔ་པའི་ད་ལྟ་འདིའི་ནང་ལ་ཞེ་དྲག་གསལ་པོ་འདུག་གསེར་གདུང་འཛམ་གླིང་རྒྱན་གཅིག་དཀར་ཆག་ནང་ལ་གསལ་པོ་ཞེ་དྲག་འདུག་སྟེ། འགྲེལ་པ་རབ་བྱས་ནས་འདི་དགུ་ལ་13་ཟེར་དགོས་ཡ་དེ་ག་རེ་ཡིན་མིན་དེ་རྩ་ནས་ཤེས་མ་བྱུང་། ད་འདིའི་ནང་ལ་གསལ་ཐག་ཆོད་འདུག་ཨ་ནི་རྒྱལ་པོའི་རིགས་ཀྱི་ད་འདི་འདྲའི་རྒྱལ་རིགས་མང་པོ་ཅིག་འཐོར་ནས་ད་མ་དབུས་གཙང་ཁམས་དང་བཅས་པར་འཐོར་ནས་བཞུགས་ཤག་འདི་གས་འདི་གང་ག་ལོ་ལྷ་འདི་གས་ལ་གཉེར་དུ་གཏད་ནས། དགུ་ལ་13་འདི་གས་འདི་གཉེར་དུ་གཏད་ནས། འདི་གས་འདི་ཁོང་ཁས་བླངས། འདི་གས་འདི་སྐྱོབ་པའི་འདི་གས་འདི་ལ་ངས་དགྲ་བྱེད་ཀྱི་མེད། གསུངས་པའི་ལོ་རྒྱུས་འདུག་འདི་ལོ་རྒྱུས་འདི་ནང་ལ་འདི་འདྲ་ཞིག་གསལ་གྱི་འདུག་བྱས་ཙང་དགུ་ལ་13་ཟེར་ཡ་འདི་རྗེའི་དགུ་ལ་13་ཟེར་གྱི་འདུག་ག་ད་ཅིག་གི་བོད་ཀྱི་རྒྱལ་རུས་ཀྱི་ཨ་ནི་འདི་བྱེད་མཁན་གྱི་འགོ་ཡ་ལྷ་རབས་ཅིག་རེད་ཟེར་ནས་གསུངས་པ་འདྲ། རྗེའི་དགུ་ལ་13་ཟེར་ཡ་འདི་འོ་ད་འདི་འདྲ་ཞིག་རེད། ད་མཚོ་རེད། བོད་ཀྱི་ནང་ལ་མཚོ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་གི་ད་ཡར་སྟོད་ངོས་ལ་ཧིན་རྡུ་དང་བོད་པ་གཉིས་ཆར་གྱི་རྩ་ཆེན་པོ་བྱེད་ཡག་གི་ཨ་ནི་མཚོ་མ་ཕམ་འདི་བྱས། ད་དེ་མ་ན་སོ་བ་ཡིན་ན་ཟེར་གི་ད་འདི་སྐད་མིན་འགྲོ། རྒྱ་གར་སྐད་མིན་འགྲོ། མ་ན་སོ་བ། འདི་ནས་བོད་ཀྱི་དེ་གནམ་མཚོ་ཕྱུག་མོ། གནམ་མཚོ་ཕྱུག་མོ་ཟེར་འདི་བྱང་ལ་ཡོད་རེད། གཉན་ཆེན་ཐང་ལྷའི་རྒྱབ་ལོགས་དེ་ཡོད་རེད། གནམ་མཚོ་ཕྱུག་མོ། གནམ་མཚོ་ཕྱུག་མོ་ཟེར་འདི་ལ་སོག་པོའི་སྐད་ལ་ཐེང་རི་ནོར་ཟེར་གྱི་འདུག་སོག་པོའི་སྐད་ལ་ཐེང་རི་ནོར་ཟེར། ནོར་ནོར་ཟེར་འདི་སྔ་མ་མཚོ་ལ་ཟེར་གྱི་ཡོད་འདྲ། སོག་པོས་ད་ཐེང་རི་ནོར་ཟེར་འདུག་ཡིན་པ་འདྲ། དེ་ནས་ཡར་འབྲོག་གཡུ་མཚོ། ཡར་འབྲོག་གཡུ་མཚོ་ད་གང་ལོག་གི་མཁྱེན་གྱི་རེད། ཡར་འབྲོག་ལ་ཡོད་རེད། ད་མཚོ་དེ་དཔེ་དངོས་གནས་གཡུ་མཚོ་ཟེར་ནས་ཟེར་ཡོང་ལ། དཔེ་གམ་པ་ལའི་རྩེ་ནས་མར་བལྟས་པའི་སྒང་ལ་ལྗང་ཏིང་ངེ་བསྡད་མཁན་གྱི་མཚོ་ཁྱད་མཚར་ཅིག་ཡོད་རེད། ད་འདི་གྲགས་པའི་མཚོ་ཆེན་བཞི་གྲས་རེད། གྲགས་པའི་མཚོ་ཆེན་བཞི་ལ་ཞབས་རྗེས་བཞག་ཟེར་ནས་གུ་རུ་རིན་པོ་ཆེ་ཞབས་རྗེས་བཞག་ནས། གྲུབ་མཚོ་པདྨ་གླིང་གི་མཚོ་འདི་བྱས། ཡར་འབྲོག་གཡུ་མཚོ་བྱས། གནམ་མཚོ་ཕྱུག་མོ་བྱས། མི་ཁའི་འདི་ཡོད་རེད། མཚོ་སྔོན་པོ་དེ། མཚོ་ཁྲི་ཤོག་རྒྱལ་མོ་བྱས། འདི་ག་འདི་གང་ག་ལོག་ནང་ལ་གུ་རུ་རིན་པོ་ཆེ་ཞབས་རྗེས་རེ་རེ་ཡོད་རེད། ཞབས་རྗེས་དེ་ངས་ང་རང་ད་མཇལ་མ་མྱོང་། ངས་མི་ལ་དྲིས་པ་ཡིན། ག་འདྲས་ཅིག་འདུག་ཟེར་བའི་སྒང་ཤུལ་གང་ནས་བལྟས་ནས་སྐྱ་ལྷག་ལྷག་ཅིག་ཡོད་རེད་ཟེར་འདུག་ཕ་གིའི་སྐོར་བཏང་ནས་ཕྱིན་པའི་སྒང་ལ་འོག་གི་དེ་རྡོ་དཀར་པོ་དེ་འདྲས་བསྒྲིགས་བཞག་པའི་བཟོ་འདྲ་ཅིག་འདིའི་ལྷང་འདི་ཡར་ཕྱིན་པའི་སྒང་ལ་ཞབས་རྗེས་ཀྱི་རྣམ་པ་འདི་འདུག་ཟེར་ནས་གསུང་མཁན་དེ་མི་འདྲ་རེད། དེ་ཚོ་གང་ག་ད་རྩ་ཆེན་པོ་ཞེ་དྲག་རེད། འདི་ཡང་མཚོའི་ནང་ལ་ད་ཡར་འབྲོག་གཡུ་མཚོ་ཟེར་འདི་བྱས། ཡར་འབྲོག་གཡུ་མཚོ་ཟེར་འདི་ད་དབུས་གཙང་གཉིས་ཀྱི་བར་རུ་ཅིག་རེད། ཡར་འབྲོག་ནང་ལ་ཡོད་རེད། ཡར་འབྲོག་ནང་ལ་ཡོད་རེད། དེ་ནས་མཚོ་སྐྱ་རེངས་དང་སྔོ་རེངས་ཟེར། ད་མཚོ་སྐྱ་རེངས་ལ་ཚ་ཁན་ནོར་ཟེར་གི་སོག་པོའི་སྐད་ལ། མཚོ་སྔོ་རེངས་ལ་ཨ་ལགས་ནོར་ཟེར་གི་འདུག་དེ་ནས་མཚོ་ཁྲི་ཤོར་རྒྱལ་མོ་ད་ལྟ་འདི་རེད། ག་གསར་པའི་ཟི་ལིང་ལ་ཡོད་མཁན་དེ་རེད། དེ་ཀོ་ཀོ་ནོར་ཟེར་གི་འདུག་མཚོ་སྔོན་པོ་ཟེར་གི་རེད་ས། ཁོང་ཚོས་ད་ཀོ་ཀོ་ཟེར་འདི་འདི་ཡིན་མ་འདྲ། སྔོན་པོ་ཡིན་མ་འདྲ། ནོར་ཟེར་འདི་མཚོ་བྱས། མཚོ་སྔོན་པོ་ཟེར་ནས་ཟེར་གི་རེད། ཨ་ནི་ལ་སོགས་པའི་གྲགས་པའི་མཚོ་ཆེན་དང་། གཞན་ཡང་ཚ་དང་བུལ་སོགས་བྱུང་བའི་མཚོ། ཚ་དང་བུལ་ཡོང་ཡག་གི་མཚོ་དེ་ཚོ་གཡུང་མོ་གཡུང་མོ་ཞེ་པོ་ཅིག་ཡོད་རེད། ཨ་ཕོ་དེ་ཚོའི་ལོ་རྒྱུས་ནང་ལ་བཤད་པ་བྱས་ན། ཚ་མཚོ་བརྟན་མ་12་ཟེར་བྱས་12་ཡོད་ཟེར་གི་འདུག་ཨ་ཕོ་དེ་ཚོས་ཚ་མཚོ་བརྟན་མ་12་ཟེར་བྱས། འདི་ཚོ་ལས་པའི་ཁོ་ཚོ་ཚ་ལེན་པའི་སྒང་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། པའི་སྐད་ཆའི་ང་རང་ཚོའི་བོད་སྐད་བཟོ་འདྲ་འདི་ང་ཚོའི་ནམ་རྒྱུན་སྐད་ཆ་འདི་བརྒྱབ་ན་ཚ་ལོན་མི་ཡོང་ཟེར་གི། ཁོ་ཚོའི་ལོག་སྐད་ཟེར་བྱས་པའི་ཁྱད་མཚར་འདི་སྐད་ཆ་ཁྱད་མཚར་འདི་བཤད་གི། སྐུ་ངོ་བཞུགས་འདུག་གི་ཟེར་འདི་ཚོ་ལ་གཡོ་རྫུ་རྩ་ར་འགྱིང་ད་ཡིན་ན་ཟེར་གྱི་འདི་འདྲའི་སྐད་ཆ་ཁྱད་མཚར་འདི་འདྲ་བཟོས་ནས་ཁོ་རང་ཚོས་པའི་ཁྱད་མཚར་པོ་འདི་འདྲའི་བརྒྱབ་ནས་འདི་འདྲའི་མ་བྱས་ན་ཚ་འདི་ལོན་མི་ཡོང་ཟེར་གི་ཁོ་ཚོས། ཁྱད་མཚར་པོ་རེད། ད་སྔ་མོའི་ལོ་རྒྱུས་ཀྱི་སློབ་གསོ་འདི་པའི་བྱང་གི་མཐའ་དེ་ནས་བྱས་ནས་སྟོད་ཡི་གེ་བར་དུ་སྒེར་རྩེ་བར་དུ་མཚོ་དེ་ཡོད་འདྲ། མཚོ་འདི་ད་ངས་ལོ་རྒྱུས་གཅིག་ནང་ལ་མཐོང་བྱུང་། སྟོད་སྒེར་རྩེ་ཁ་ཐུག་ཏུ་བ་ཅིག་མཚོ་ཅིག་རྩ་ནས་འདི་མ་བྱུང་བྱས་ནས་ག་སོ་རེད། ཚ་རྩ་ནས་མ་ཡོང་པ་ལོ་མང་པོ་ཅིག་ཕྱིན་ནས་མར་པའི་ཚ་ལེན་ག་པའི་བྱང་བར་མར་ཡོང་དགོས་ཡ་དཀའ་ལས་ཁག་ཞེ་དྲག་བྱུང་བའི་སྒང་ལ་གཞུང་ལ་སྙན་ཞུ་ཞུས་རྗེས་གཞུང་ནས་འདི་ན་མི་སྣ་གཏོང་ནས། ཨ་ནི་པའི་བུམ་སྒྲུབ་གནང་ནས་ཡང་ལོ་གཉིས་གསུམ་ནས་ཚ་དེ་རིམ་པས་བྱུང་བའི་ལོ་རྒྱུས་ཅིག་ད་ཁྱད་མཚར་ཞེ་པོ་འདུག་དེ་ཚོ་གང་ག་ང་ཚོ་བོད་ཀྱི་གཏེར་ཡོད་ན་མེད་ན་ཅིག་ཡིན་མ་འདྲ། ཚ་མཚོ་བརྟན་མ་12་ཟེར་གི་12་ཡོད་པའི་སྐད་ཆ་བཤད་ཀྱི་འདུག་ངས་ཡ་12་དེ་ཚོ་འདི་འདི་རེད་ཟེར་ང་ཞུ་རྒྱུ་སྐད་མེད། འདི་རེད། ཨ་ནི་ཚ་དང་བུལ་ཆུ་བུལ་ཟེར་ཡ་འདི་དེ་མཚོའི་ནང་ལ་ཡོད་མ་རེད་ཟེར་གི། མཚོ་འདི་རབ་ཅིག་རེད་ཟེར། ཁ་རླངས་རབ་ཅིག་ལ་ཨ་ནི་ད་རྩྭ་དང་ད་ན་ར་ཟེར་འདི་དཀྱིལ་ལ་ཨ་ནི་ཡོང་ཟེར་གྱིན་ཟེར་འདུག་བུལ་ཏོག་འདི། ད་འདི་འདྲའི་ད་མཚོའི་ཁ་དེ་ཆགས་བསྡད་པ་ཅིག་རེད། ཁོ་ཚོ་བུལ་སོགས་ཀྱི་མཚོ་དང་། མེ་ལོང་ནང་གི་གཟུགས་བརྙན་ལྟར་ལྟས་དང་ཆོ་འཕྲུལ་སྣ་ཚོགས་སྟོན་པའི་མཚོ། ད་འདི་དེ་རེད། ཆོས་འཁོར་རྒྱལ་དེ་ཚོའི་ནང་ལ་ད་པའི་ཚོམས་ཆེན་ཞུས་ནས་པའི་ཅིག་གིས་ང་ཚོས་ད་དེང་སང་ཊེ་ལི་བི་ཤན་བལྟས་པ་ནང་བཞིན་ཅིག་རེད། འདི་འདྲའི་ མཐོང་རྒྱུ་ཡོད་མཁན། འདི་ཁག་མང་པོ་ཡོད་རེད། ངས་ཨ་མཆོག་གོ་ཡ་ལས་ཅིག་གཡུང་པོ་རྫ་ལུ་ཟེར་ཡག་གི་ད་ལྟ་དེའི་ཕུ་ནས་ཡར་ཕྱིན་ནས་རི་མོང་ཕུ་ནས་ཡར་ཕྱིན་ནས་ཚུར་ལ་བརྒྱབ་ནས་འདིར་ཡོང་ན་རྒྱང་རྩེ་ངོས་ལ་ཡོང་ན་འདིར་གཡུང་པོ་རྫ་ལུ་ཟེར་ཡག་ཡོད་ཟེར་གི། ད་འདི་ན་ནས་ཚོམས་ཆེན་ཞེ་པོ་ཅིག་མཇལ་མྱོང་། མི་ཁ་ཤས་འདི་འདྲ་མང་པོ་བཤད་གི་འདུག་དེ་ག་འདྲ་རེད་ཅེས་ངས་ཡིད་ཆེས་བྱེད་ཀྱི་མེད། ད་ངའི་དགེ་རྒན་ཅིག་ཡོད། བཀའ་ཆེན་དགེ་རྒན་རིན་པོ་ཆེ་རྒན་འགྱུར་མེད་རིན་པོ་ཆེ་ཞུ་མཁན་ཅིག་གང་མིན་ཚད་ཅིག་མཁས་པ་ཅིག་ཡོད། རིན་པོ་ཆེས་ང་གསུང་གི་འདུག་རིན་པོ་ཆེ་ཕེབས་པའི་སྒང་ལ་ད་འདི་སྔ་མ་སྔ་མ་རེད། ང་ལོ་20་རྩ་གྲངས་ནང་ལ་རེད། ཤངས་རྒྱ་མཚོ་ལ་རིན་པོ་ཆེ་སྐུ་མདུན་དཔེ་ཆ་ཁྲིད་བསྡད་པའི་སྒང་ལ་རིན་པོ་ཆེ་གསུངས་བྱུང་། ང་པཎ་ཆེན་རིན་པོ་ཆེ་ཕེབས་པ་ཚོམས་ཆེན་འདི་ནང་ནས་གཟིགས་བྱུང་གསུངས་རེད། ཨ་ནི་ག་འདྲས་གཟིགས་བྱུང་ཞུས། རིན་པོ་ཆེ་འདིར་ཕེབས་པ་རེད། རིན་སྤུངས་ལ་ཕེབས། ཨ་ནི་ཚུར་རོང་རིན་སྤུངས་ལ་ཕེབས། ལ་དེ་བརྒྱབ་ནས་གཡུང་པོ་རྫ་ལུ་ལ་ཕེབས་ན་གཡུང་པོ་རྫ་ལུ་ནང་ནས་གཟིགས་པ་རེད། ག་འདྲས་སེ་འདུག་ཞུས་པས། ཨ་ནི་ལྷགས་པ་ཞེ་པོ་ཅིག་རླུང་དམར་པོ་ཞེ་པོ་ཅིག་བརྒྱབ་ནས། ཨ་ནི་འདི་ནང་ལ་དཔེ་དམག་ཆས་གོན་བསྡད་པ། ཞྭ་མོ་ལྷེབ་ལྷེབ་གོན་བསྡད་པ་འདི་འདྲ་མང་པོ་ཅིག་ཡིན་པོ། ཨ་ནི་ཕེབས་བྱང་ཅིག་ནང་ཕེབས་སོང་། ད་ལོ་མང་པོ་ཅིག་ངས་ང་གསུངས་པ་རེད་ད། ཨ་འདི་རྗེས་མ་ཏན་ཏན་རེད་པ། ད་དེ་མི་ད་རིན་པོ་ཆེ་དགོངས་པ་རྫོགས་ནས་ཞེ་དྲག་ཕྱིན་པ་རེད། ཞེ་དྲག་ཕྱིན་པ་རེད། འོ་འདི་ཚོ་ནང་ཏན་ཏན་མཐོང་རྒྱུ་ཡོད་མཁན་དེ་འདྲ་རེད། ཨ་ནི་འདི་ནང་བཞིན་གྱི་ཆོས་འཁོར་རྒྱལ་གཅིག་པོ་མ་རེད། དཔེ་མེ་ལོང་ནང་གི་གསུང་མཁན་ནང་བཞིན་མཐོང་མཁན། ད་ལྟ་ཕ་རི་ཇོ་མོ་ལྷ་རིའི་འོག་ཏུ་བ་ཅིག་ལ་ཀ་ལེབ་ཟེར་མཁན་ཅིག་ཡོད་རེད། ཀ་ལེབ་ཀྱི་འཁྲིས་དུ་བ་ཅིག་མཚོ་ཆུང་ཆུང་ཅིག་ནང་ནས་ཞེ་པོ་ཅིག་མཐོང་གི་ཡོད་ཟེར། ཕ་རི་དེ་ཚོ་ང་ཚོ་ཤེས་ཀྱི་འདུག་བྱས་ཙང་ང་ཚོའི་ནང་ལ་དཔེ་འདྲ་མི་འདྲ་ཞེ་པོ་དེ་འདྲ་ཡོད་རེད། འདི་ན་འདི་ཡོད། རྟག་ཏུ་མེ་འབར་བའི་མཚོ་ཟེར་མཁན་ཅིག་འདི་ནི་བསྡད་ཡོད་རེད། ཙ་རི་ནང་ལ། དེ་ཙ་རི་ཁོང་ཚོས་ཟེར་གྱི་འདུག་དེ་དཔེ་འདི་ཅིག་གིས་ག་རེ་ཟེར་བས། དགོང་དག་ཙ་དེ་མི་གི་མེ་རབ་ཅིག་འབར་བསྡད་ཡོང་ཟེར་ནས་ཟེར་མཁན་འདུག་བྱས་ཙང་དེ་ཚོ་ང་ཚོའི་བོད་ཀྱི་ནང་ལ་ད་ང་རང་ཚོ་འདི་ཡོད་མ་རེད་ན། སྔོན་མ་ནས་ཚན་རིག་ཟེར་མཁན་དེ་འདྲའི་བརྟག་དཔྱད་ཅིག་དང་བྱེད་ཡག་གི་སྐབས་མ་བྱུང་བ་མ་གཏོགས། ཅིག་ཚན་རིག་གི་བརྟག་དཔྱད་ཤེས་མཁན་ཅིག་ཡིན་ན་ད་དེ་ཚོའི་ནང་ནས་མང་པོ་ཅིག་མཐོང་རྒྱུ་ཡོད་ཀྱི་རེད་པ། ཅིག་ཚོམས་ཆེན་ཟེར་མཁན་དེ་ཚོ་ག་འདྲས་སེ་བྱུང་བ་ཡིན་ན། དེ་ཚོ་གང་ག་ཚན་རིག་ནང་ནས་ཅིག་ཞིབ་པོ་ལྟ་རྒྱུ་ཡོད་ཀྱི་རེད་དེ། ང་ཚོས་ད་དེ་འདྲའི་གི་ཡོད་མ་རེད། ང་ཚོས་དད་པའི་རྗེས་འབྲང་བྱས་དེ་ཕ་དེ་བྱས། ད་དེ་ནས་མི་ལོག་གི་པས། ད་ཚོམས་ཆེན་ནང་ནས་མཇལ་རེ་དེ་ཚོ་པས། ཞེ་པོ་དེ་འདྲའི་བདེན་པ་ཞེ་པོ་དེ་འདྲ་བཤད་རྒྱུ་ཡོད་རེད། འོ་ད་མཚོ་འདི་འདྲ་ཡོད་རེད། ཨ་ནི་ད་ལྟ་མཚོ་ཁྲི་ཤོག་རྒྱལ་མོ་ཟེར་ཡག་འདི་མི་ག་འདི་རེད། ཨ་མདོའི་ལུང་པའི་ནང་ཀོ་ཀོ་ནོར་ཟེར་ཡག་འདི་རེད། ད་འདིའི་ནང་ནས་ཡང་ཅིག་མང་པོ་ཞིག་མཐོང་བྱུང་། ནམ་རྒྱུན་ནས་ཡིན་ན་ཞེ་པོ་མཐོང་གི་མེད་པ་འདྲ། དུས་བཟང་གཅིག་གི་སྒང་ལ་ཞེ་དྲག་མཇལ་ཡོང་ཟེར་མཁན་འདི་འདྲ་ཡང་ཨ་མདོའི་ནང་གི་ད་ལྟ་གྲུབ་ཐོབ་གླང་དཀར་གི་བས། གྲུབ་ཐོབ་གླང་དཀར་ཟེར་མཁན་ཨ་མདོའི་ལུང་པའི་ནང་བྱུང་ཤག་འདིའི་རྣམ་ཐར་གི་ནང་ལ་ཡང་ཁོང་གིས་ཅིག་གཟིགས་པའི་ལོ་རྒྱུས་ཅིག་ད་མང་པོ་འདུག་ཤིང་། དེ་མཚོ་དེ་དཀྱིལ་དེ་རི་རྡོག་རྡོག་རུ་བྱས། འདིའི་སྒང་ལ་ཨ་ནི་གྲྭ་པ་རུ་འདི་བཞུགས། སྒོམ་སྐྱོན་འདི་བཞུགས། འདི་ནས་དབྱར་ཁ་སྐོར་དང་ནི་འཚོ་བ་ཞབས་ཏོག་རུ་ཕུལ་མ་གཏོགས་དགུན་ཁ་ཨ་ནི་དར་ཆགས་ནི་ཨ་ནི་མི་ཕྱིན་བྱས་འདི་བྱེད་ཀྱི་རེད་ཟེར་ཟེར་གི། འོ་དེ་མཚོ་འདིའི་ནང་ནས་ཞེ་པོ་ཅིག་མཐོང་ཡོང་ཟེར་ནི་གྲུབ་ཐོབ་གླང་དཀར་ཟེར་ནི་བྱུང་ཤག་དེ་ཨ་མདོའི་བླ་མ་ཅིག་རེད། འདིའི་རྣམ་ཐར་གྱི་ནང་ལ། ངས་འདི་ཞྭ་དཀར་ཚོ་དྲུག་རང་གྲོལ་གྱི་རྣམ་ཐར་ཀློག་དུས་འདི་གཉིས་བྱུང་། འོ་ད་འདི་ནང་དེ་འདི་འདྲ་ཅིག་འདུག་བྱས་ཙང་དེ་ཚོ་ཁྱད་མཚར་པོ་ཞེ་དྲག་རེད། ང་ཚོ་བོད་དེ་སྐྱབས་སུ་མཆི། ད་ཕྱིས་པ་རེད། ང་ཚོ་དུ་བ་ལས་དུས་ཧ་ལས་ད་ཁྱད་མཚར་མཚོ་འདི་འདྲ་ཡོད་རེད། གངས་རི་འདི་འདྲ་ཡོད་རེད། བྲག་རི་འདི་འདྲ་ཡོད་རེད་བསམ་བསམ་ར་བོ་སེམས་དྲན་གྱི་ཡོད་རེད་དེ། ཕྱིས་པ་རེད་པ། སོ་སོའི་ལུང་པའི་ནང་ལ་བསྡད་དུས་འདི་ག་མཇལ་མ་ཐུབ་རེད། ཤི་ཞེ་པོ་དེ་ལས་བྱུང་བ་རེད་ང་ཚོ། འདི་འདྲ་རེད། ད་འདི་ནས་ཆུའི་སྐོར་ལོ་རྒྱུས་ཅིག་ཞུས་ན། ད་སྟོད་མངའ་རིས་ཀྱི་ཕྱོགས་ནས་ཆུ་བོ་ཆེན་པོ་བཞི་བབས་ཏེ། ཆུ་བོ་རྟ་མཆོག་ཁ་འབབ་ནི་གཙང་གི་གཞུང་བརྒྱུད་དབུས་ཀྱི་སྐྱིད་ཆུ་དང་ཟླ་འདྲེས་ཀྱི་དྭགས་ཀོང་ནས་གནམ་ལྕགས་འབར་བ་རི་བོ་གཡས་སྐོར་གྱི་ཀླུ་ཡུལ་བརྒྱུད་རྒྱ་གར་ཕྱོགས་ཨ་སམ་དང་། ཨ་སམ་དང་བང་ལ་དེ་ཤི་བརྒྱུད་རྒྱ་མཚོར་བབས་པ། ཨ་ནི་རྒྱ་གར་གྱི་ནང་ལ་བྷ་མ་པུ་ཏྲ་ཟེར་བ་རེད། ཆུ་དེའི་མིང་ལ་བྷ་མ་པུ་ཏྲ་ཟེར། ད་འདི་འདི་རེད། ག་སོར་བའི་གངས་རིན་པོ་ཆེ་ལ་ཨ་ནི་རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ། སེང་གེ་ཁ་འབབ་ཟེར་བཞིའི་ནང་ནས་ཁ་འབབ། ཨ་ནི་རྟ་མཆོག་ཁ་འབབ་དེ་ཡིན་ན་མར་སྟོད་ནས་མར་འདུག་སེ་མར་བབས་ཡོང་གི་རེད། ད་དེ་མར་ཡིན་ན་མར་སྟོད་ནས་བབས་པའི་སྒང་ལ་གཙང་དང་འདི་ན་མར་བརྒྱུད་ནས་འདི་ན་མར་ལ་ཆུ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ཆུ་ཕྲན་གང་ག་ཡོང་ནས་ཨ་ནི་ལྷ་སའི་སྐྱིད་ཆུའི་ཆུ་མགོ་འདི་འདི་རེད། ཡར་ལྷ་ཆེན་པོ་རེད། ཨ་ནི་ཡར་ལྷ་ཆེན་པོ་མ་རེད། ག་ས་འདི་རེད། གཉན་ཆེན་ཐང་ལ་རེད། གཉན་ཆེན་ཐང་ལ་ནས་བྱས་འདི། གཉན་ཆེན་ཐང་ལའི་ཆུ་དེ་ཡངས་པ་ཅན་གྱི་དུ་བ་ཅིག་ནས་བྱས་ནས་ཨ་ནི་སྦ་དགའ་འདམ་ཟེར་ཅིག་ཡོད་རེད། སྦ་དགའ་འདམ་ཟེར་ནས་བརྒྱུད་ནས་ཨ་ནི་ཕོ་མདོའི་ལྕགས་ཟམ་འོག་ནས་ཡོང་གི་ཡོད་རེད། བརྒྱུད་ནས་མར་ཡོང་ནས་འབྲི་གུང་རྫོང་བརྒྱུད་བྱས་ནས་ཨ་ནི་ལྷ་སའི་མདུན་ནས་ལྷ་སའི་སྐྱིད་ཆུ་ཟེར་ནས་ཆགས་ནས་ཨ་ནི་འདི་མར་ཆུ་ཤུལ་ཕྱིན་ནས་ཆུ་ཤུལ་ནས་ འདི་དང་རྟ་མཆོག་ཁ་འབབ་གཉིས་དང་འདྲེས་ནས་ཨ་ནི་ཆུ་དེ་ཆེ་རུ་ཕྱིན་ནས་མར་དྭགས་པོ་དང་ཀོང་པོ་བརྒྱུད་ནས་ཨ་ནི་མར་གནམ་ལྕགས་འབར་བ་ལ་གཡས་སྐོར་བརྒྱབ་ནས་མར་དུ་འགྲོ་བ་དེ། བྷ་མ་པུ་ཏྲ་ཟེར་རྒྱ་གར་ནང་ལས་ཆུ་ཆེ་ཤོས་རུ་གཅིག་ད་དེ་རྒྱ་གར་དང་བང་ལ་དེ་ཤི་ཐུན་མོང་ཐོག་ལ་ལོངས་སུ་སྤྱོད་ཡག་གི་ཆུ་ཆེན་པོ་ཅིག་ད་ཆུ་དེ་ཡང་མིང་མི་འདྲ་བྷ་མ་པུ་ཏྲ་མི་འདྲ་དེ་འདྲས་འདུག་དཔེ་ཆ་ཁ་ཤས་ཀྱི་ནང་ལ་ལྟ་ཉན་འདི་ན་འདི་བརྗེད་ཐོ་འདི་འདྲས་ཅིག་བརྒྱབ་ཤག་གངས་དཀར་ཏི་སེ་དང་མཚོ་མ་ཕམ་གྱི་གནས་བཤད་ཨ་ནི་ཁྱེད་རང་ཚོ་གཟིགས་གནང་ཉན་ཡིན་ན་འབྲི་གུང་གི་གདན་རབས་34པ་དཀོན་མཆོག་བསྟན་འཛིན་གྱིས་མཛད་པའི་ཤེལ་དཀར་མེ་ལོང་གི་ནང་ལ་གསལ་གྱི་ཡོད་ཟེར་འདུག་ད་གངས་ཏི་སེ་དང་མཚོ་མ་ཕམ་དེ་ཚོའི་བར་ཡང་གནས་ཚུལ་རུ་གཟིགས་གནང་དགོས་ཡོད་ན་འདི་འདྲ་ཅིག་ནང་ལ་གསལ་གྱི་ཡོད་ཟེར་བརྒྱབ་ཤག་དེའི་ཤོག་གྲངས་ཨ་ནི་ཤོག་གྲངས་14་བདུན་བཞི་པ་ལ་ཨ་ནི་མཚོ་མ་ཕམ་སྐོར་གསལ་གྱི་འདུག་གསལ་གྱི་འདུག་ཟེར་འདི་ན་འདི་འདྲ་ཅིག་བརྒྱབ་ཤག་དེ་ནས་ད་ད་ལྟ་རྟ་མཆོག་ཁ་འབབ་དེ་ཡིན་པ། རྟ་མཆོག་ཁ་འབབ་རྟ་མཆོག་ཁ་འབབ་དེ་ད་ལྟ་འདི་ནང་ལ་འདི་རེད། རབ་འབྱམས་ནོར་བུ་ཟླ་བ་ཆུ་ཤེལ་ཟེར་འདི་འདི་རེད། ཀརྨ་པའི་ཀརྨ་བཀའ་བརྒྱུད་ཀྱི་རྣམ་ཐར་དེ་རེད། ཀརྨ་བཀའ་བརྒྱུད་ཀྱི་རྣམ་ཐར་ནང་ལ་བྱས་ན་ཨ་ནི་ཆུ་བོ་འདི་ལ་བྷ་མ་པུ་ཏྲ་ལ་ཨ་ནི་ཚངས་པའི་བུ་མོའམ་བྷ་ར་ཧོ་ཏི་ཟེར་ནས་ཟེར་གྱི་ཡོད་རེད་ཟེར་ནས་སྐྱོན་བཞག་ཚངས་པའི་བུ་མོའམ་བྷ་ར་ཧོ་ཏི་ཟེར་ནས་ཟེར་གྱི་ཡོད་རེད་ཟེར་ནས། འདི་ཟེར་དགོས་ཡ་འདི་རྟག་ཏུ་ཁ་དོག་དམར་པོ་ཅིག་བབས་ཀྱི་ཡོད་ཆུ་འདི། ད་འདི་ཕལ་ཆེར་རྒྱ་གར་ངོས་ཀྱི་ཆུ་འདི་གང་ག་ཅིག་བྱེ་མ་འདྲེས་བསྡད་པ་རེད་པ་ཅིག་ཉག་གི་ཉག་རེད་པ་ཅིག་འཐུང་གི་ཡོད་རེད། ད་འདི་འདྲ་ཅིག་ཡིན་པ་མེད་འགྲོ། མེད་འགྲོ། འདི་འདི་འདྲ་ཅིག་འདིའི་ལོ་རྒྱུས་འདི་རབ་འབྱམས་ནོར་བུ་ཆུ་ཤེལ་གྱི་རབ་འབྱམས་ཟླ་བ་ནོར་བུ་ཆུ་ཤེལ་གྱི་ཕྲེང་བའི་ཤོག་གུ་22ཀྱི་བདུན་གཉིས་པ་ཡོད་ཟེར་བརྒྱབ་ཤག་ཡང་འབྲི་གུང་དཀོན་མཆོག་ཆོས་གྲགས་གསུངས་ན་ལུ་ཧི་ཏ་གསུང་གི་ཆུ་དེ། ལུ་ཧི་ཏ་ཟེར་འདི་ཡིན། ཆུ་འདི་མིང་ལ་ལུ་ཧི་ཏ་ཟེར་གྱི་ཡོད། ད་རྒྱ་གར་ནང་ལ་ནི་བྷ་མ་པུ་ཏྲ་རང་རེད། རྒྱ་གར་ནང་ལ་བྷ་མ་པུ་ཏྲ་རང་ཟེར་གྱི་རེད། རེད་དེ་ཆུ་དེ་མིང་མི་འདྲ་རབ་འདི་འདྲས་འདུག་ད་ལྟ་ཆུ་གཅིག་རེད། འདི་ད་གང་ཚོད་ག་སོག་རེད། ད་ནི་རྒྱལ་རབས་ཀྱི་འདི་གནང་མཁན་རེད་སོང་ཙང་ཨ་ནི་རི་སར་ཅིག་གནང་དགོས་ཡོད་ཙང་། འོ་ད་ཆུ་དེ་མིང་མི་འདྲ་གསུངས་ཙི་ཅིག་འདུག་ད་འདི་ཡོང་ཁུངས་རབ་འདི་འབྲི་གུང་དཀོན་མཆོག་བསྟན་འཛིན་ཆོས་གྲགས་ཀྱི་གསུང་འདི་ནང་ལ་གསུངས་ཤག་འདི་གསུངས་ཡོད་རེད། ད་ཆུ་འདི་བྱས། ད་འདི་ནས་ཆུ་རྨ་བྱ་ཁ་འབབ་ཟེར་འདི་རེད། རྨ་བྱ་ཁ་འབབ་ཟེར་འདི་རྒྱ་གར་གྱི་ཆུ་བོ་གངྒཱ་ཟེར་འདི་རེད། ང་ཚོས་ཆུ་བོ་གངྒཱ་ཟེར་འདི་རེད། ད་ཡང་འདིའི་ང་རྒྱ་གར་གཞུང་གི་དགག་པ་ཞིག་བསྐྱོན་བྱུང་། རྒྱ་གར་གཞུང་གིས་རྨ་བྱ་ཁ་འབབ་དེ་བོད་ནས་ག་འདྲས་ཡོང་བ་རེད། ས་བཀྲའི་ནང་ནས་ཡོང་སྟངས་བྱས་ན་ཁྱོན་ནས་མི་འདུག་ཁྱོད་རས་ག་འདྲས་ཤེས་བྱུང་གསུང་གི་འདུག་འདི་ངས་རྒྱག་དགོས་ཡ་དེ་ག་འདྲས་བྱུང་བ་རེད་ཟེར་ན། མ་ཧཱ་བྷ་རད་ཀྱི་ལོ་རྒྱུས་ཀྱི་ནང་ནས་སྐྱེས་པ་རེད། བོད་པའི་འདིའི་ནང་ལ་ད་རྒྱལ་བ་ལྔ་པ་ད་འདི་འདྲའི་མང་པོའི་གསུང་གི་ནང་ལ་རྨ་བྱ་ཁ་འབབ་དེ་གངྒཱ་ཡིན་ཟེར་བྱས་ནས་ཁྱེད་གསལ་པོ་གསུངས་ཡོད་རེད། གསུངས་ཡོད་རེད་དེ་རྒྱ་གར་ངོས་ཀྱི་ལོ་རྒྱུས་ཀྱི་ནང་ནས་བཤད་དགོས་རེད་པ། ཕྱིན་རྒྱ་གར་ཡིད་ཆེས་ཀྱི་མ་རེད་པ། བྱས་ཙང་དེ་མ་ཧཱ་བྷ་རད་ཀྱི་ནང་ལ་གསལ་གྱི་འདུག་ཞུ། མ་ཧཱ་བྷ་རད་ཀྱི་ནང་ལ་ད་དབང་ཕྱུག་གི་ཨ་ནི་པའི་ག་རེ་ཟེར་དགོས་རེད། རྒྱལ་པོ་དུག་གི་བསྟན་བཅོས་ཟེར་འདི་ནང་ལ། རྒྱལ་པོ་དུག་གིས་ཨ་ནི་རྟའི་མཆོད་པ་ཡིན་ན་ཅིག་བྱས། པའི་སྡིག་པ་དག་ཡག་ལ་རྟའི་མཆོད་པ་བྱས། ཨ་ནི་རྟ་མང་པོ་ཅིག་བསད། རྟ་ཁྲིད་ཡིན་ན་ཅིག་རྟ་མཆོད་པ་ཡིན་ན་ཅིག་བྱས། ད་འདི་ཁོང་ཚོའི་སྡིག་པ་དག་ཡག་ཅིག་ཡིན་པ་འདྲ་འདུག་ཁོང་ཚོའི་ཧིན་དུ་ཆོས་ལུགས་ནང་ནས། འོ་རྒྱལ་པོ་དུག་གི་བསྟན་བཅོས་ནང་ལ་ཨ་ནི་འདིའི་པ་འདི་བྱས་ཡག་ལ་ཨ་ནི་དེ་ག་སོ་རེད། ཆུ་བོ་གངྒཱ་ཡིན་ན་ཅིག་དགོས་ཀྱི་འདུག་ཟེར་དབང་ཕྱུག་གི་རལ་པ་བཙིར་ནས་ཨ་ནི་ཆུ་དེ་མར་ཕབ་ནས་ཨ་ནི་གངྒཱ་དེ་མར་རྒྱུག་ཡོང་པ་ཡིན། ཨ་ནི་གངྒཱ་དེ་མི་ནས་རྒྱུག་ཡོང་བའི་སྒང་ལ་སྒྲ་ཤུགས་དྲག་དང་བཅས་ནས་ཡིན་ན་མར་ཅོག་ཅོག་ཅོག་ཟེར་མར་རྒྱུག་ཡོང་ཙང་ཨ་ནི་འདིའི་རྒྱུག་དྲང་སྲོང་དེ་ཚོ་གང་ག་པས་འདི་བྱས་ནས་ཨེམ་ཅོག་ཚ་ནས་ཨ་ནི་དྲང་སྲོང་མཛའ་བོས་པས་ཐེངས་གཅིག་འཐུང་བ་ཡིན་ཟེར་འདུག་ཆུ་དེ་པས་བཏུང་ནས་ཁོག་པ་ལ་ཅིར་ཡིན། ཨ་ནི་པས་རྒྱལ་པོ་དུག་བུ་གཅིག་འདུག་བུ་དེ་མི་འཇིགས་བྲལ་ཡིན་ན་ཅི་ཟེར་འདི་གསོལ་བ་བཏབ་ནས་བཏབ་པས་འདི་འདྲ་མ་གནང་རོགས་གནང་། འཇིག་རྟེན་ལ་འདི་ཆུ་དེ་བབས་བཅུག་རོགས་གནང་། འཇིག་རྟེན་སྡིག་པ་དག་ཡག་ཡིན་ཟེར་ཅིག་གསོལ་བ་བཏབ་པའི་སྒང་ལ་འདི་སྐྱུག་ནས་ཨ་ནི་ཆུ་དེ་པས་ངོ་ཚ་ནས་ད་དང་པོ་ཡིན་ནོ་མ་པས་ཉམས་རབ་ཅིག་ཐོན་ཡོང་གོ་ར། ཨ་འདི་དྲང་སྲོང་ཚོས་འདི་བྱས་ཙང་ཆུ་དེ་པས་སང་མ་ཐིམ་བྱས་མ་ཐིམ་ནས་ཨ་ནི་གང་གུ་ཏར་ནས་ཐོན་ཡོང་བ་རེད། ད་ཆུ་དེ་བྱས་ཙང་ཆུ་དེ་སྐྱེ་བ་ཆད་བསྡད་པ་རེད། ཡིན་ན་མ་ཐོན་ས་དེ་ཆུ་མིག་མཐོང་གྲོལ་ཟེར་འདི་རེད། ད་ང་ཚོ་བོད་པའི་དཔེ་ཆའི་ནང་ལས་ཆུ་མིག་མཐོང་གྲོལ་ནས་གངྒཱའི་ཆུ་ཚོད་ཆུ་མིག་མཐོང་གྲོལ་ཡིན་ཟེར་གི་ཡོད་རེད། ཡིན་ན་མ་ཐོན་ནས་ཡོང་། འདི་ནས་ཆུ་དེ་མར་སིམ། ད་མི་ནས་ཐོན་ཡོང་བ་རེད། ད་ལྟ་ཡུ་བི་གི་ཕུ་དེ་ནས་ཆུ་དེ་གང་གུ་ཏར་ནས་བྱས་ཙང་རྒྱ་གར་གཞུང་གིས་གསུང་གི་ཡོད་རེད། གང་གུ་ཏར་གྱི་ཆུ་རྩ་ཡིན་གསུང་གི་ཡོད་རེད། ད་ང་ཚོས་ཟེར་གི་ཡོད་རེད། གངས་རིན་པོ་ཆེ་ཆུ་རྩ་ཡིན་ཟེར་གི་ཡོད་རེད། ད་འདི་གཉིས་བར་ལ་ཧེ་བག་ཞེ་དྲག་ཡོད་རེད། སྐད་ཆ་ཁྱད་མཚར། ད་ངས་ཁུངས་དེ་ག་ནས་སྐྱེལ་གི་ཡོད་རེད་ཟེར་ན་མ་ཧཱ་བྷ་རད་ཀྱི་ལོ་རྒྱུས་ནང་ནས་སྐྱེལ་གི་ཡོད་རེད། རྗེས་མ་གས་གསུངས་མི་འདུག་ད་འདི་དངོས་གནས་རིགས་གཅིག་པའི་གཞུང་གི་ནང་ལ་ཏན་ཏན་འདུག་འདི་རྒྱལ་པོ་ཐུགས་ཀྱི་བསྟན་བཅོས་ཟེར། ངས་འདི་ང་ཞེ་དྲག་དོགས་པ་ཅིག་ངས་བསྡད་ཕྱིན་པས་ག་སོ་རེད་པས། རྒན་བསྟན་འཛིན་རིན་པོ་ཆེ་རྡོ་རྗེ་གདན་ལ་བཞུགས་གདན་ཆ་བཞག་ངས་རྒན་བསྟན་འཛིན་རིན་པོ་ཆེ་རྒྱལ་པོ་ཐུགས་ཀྱི་བསྟན་བཅོས་ནི་གཟིགས་མྱོང་ངས་ཅིག་ངས་ཀློག་མྱོང་གསུང་གི། ད་ང་ཧིན་དི་ཡིག་ཀློག་མྱོང་ཡོད་མ་རེད། ཨ་ནི་འདི་ཚོ་ག་འདྲ་རེད་ཟེར། ཨ་ནི་རྒན་བསྟན་འཛིན་རིན་པོ་ཆེ་པའི་ལོ་རྒྱུས་ང་ཞིབ་འཇུག་ད་ཁྱོད་རེད་དེ་སྐལ་བ་ཁྱོན་ནས་མེད། འདི་ཏན་ཏན་རྒྱལ་པོ་ཐུགས་ཀྱི་བསྟན་བཅོས་ཀྱི་ནང་ལ་ཡོད། ད་འདི་མ་ཧཱ་བྷ་རཏ་ནང་ལ་གསལ་གྱི་ཡོད་གསུང་གི་འདུག་བྱས་ཙང་ང་ཁུངས་འཁྱོལ་པོ་བྱུང་། ཨ་ནི་འདི་ནས་རྒྱ་གར་ངེས་པ་འདི་ལན་འདི་ཡི་གེ་ནང་ཀློག་པས། ཀློག་ནས་ཁྱེད་གསུང་མཁན་མི་འདུག་ངས་དེབ་ནང་ལ་བཀོད་བྱས། ད་གངྒཱའི་ག་སོ་རེད། གངྒཱའི་ཆུ་ཚོད་འདི་བོད་ཀྱི་ཆུ་མིག་མཐོང་གྲོལ་ཆེན་མོ་ཡིན། ཆུ་མིག་མཐོང་གྲོལ་གངས་ཏི་སེ་ནས་བབས་པའི་ད་འདི་ཟེར་འདི་རེད། རྨ་བྱ་ཁ་འབབ་ཟེར་འདི་ཡིན་ཞེས་ངས་བཤད་ཀྱི་ཡོད། ཨ་ནི་ད་འདི་ཁུངས་སྐྱེལ་འདི་འདྲས་ཟིག་ཡིན། ད་རྒྱ་གར་གྱི་མི་ཟེར་གྱི་རེད་ད། ཨ་ནི་འདི་ཁུངས་སྐྱེལ་ཁུངས་ལུང་རྩ་ནས་མེད་པ། གངྒཱ་འདི་གང་གུ་དྷ་ར་ནས་འབབ་དགོས། གང་གུ་དྷ་ར་ཟེར་ག་འདྲས་བརྗོད་བྱས་པས། དེ་བབས་ཁུངས་མ་ཡི་ཁ་ནང་བཞིན་ཅིག་ཡོད་ཟེར་འདུག་ཡུ་བའི་ནང་དེ་ད་ཐག་ཉེ་བོ་ཡོད་རེད། འདི་ནས་འདིའི་ཁ་ནས་མར་བབས་ཀྱི་ཡོད་ཟེར་འདུག་བྱས་ཙང་ཆུ་དེ་ཚོ་དོན་དག་འདི་ཚོ་ཁྱད་མཚར་པོ་རེད་བ། ད་མཐོ་པོ་ཅིག་ནས་ས་ལ་མར་འཛུལ། འདི་འདྲས་ད་འདི་འདྲས་ར་བོ་འདི་འདྲས་བོད་ཀྱི་ནང་ལ་བཤད་རྒྱུ་ཡོད་རེད། ཅིག་གི་ག་རེ་ཟེར་རེད། ཁ་ཐོད་ཕུ་ཡི་གི་མཚོ་ཡིན་ན་ཅིག་ཨི་མཚོ་ཟེར་འདི་ཨ་ནི་གཤམ་དེ་ཡང་དེ་གཤམ་དེ་ཆུ་ཅིག་ནང་ནས་ཐོན་གྱི་ཡོད། ད་རྡོ་དེ་དུ་བ་ཅིག་ནས་ཐོན་གྱི་ཡོད། འདི་འདྲས་ར་བོ་འདི་འདྲས་བཤད་སྲོལ་མི་འདྲ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ག་རེ་ཟེར་རེད། ཕ་གི་ལྕོག་པོ་རི་བོ་དེ་ཆུ་ཅིག་ཐོན་གྱི་ཡོད། ཆུ་དེ་འཕན་པོའི་ཆུ་ཚོད་འཕན་པོའི་ནང་ལ་ཡིན་ན་ཅིག་ཡོད་རེད། འདི་ཡིན་པའི་དཔང་རྟགས་ལ་ཡིན་ནའི་ག་རེ་ཟེར་རེད། ལ་ཕུག་ཡིན་ན་ཅིག་ཆུའི་ནང་ལ་བླུགས། ཨ་ནི་རྗེས་མ་འདི་ནས་ཐོན་པ་རེད་ཟེར་འདྲ་བཤད་རྒྱུ་ཡོད་རེད། བྱས་ཙང་དེ་ཚོ་འདི་འདྲ་ཡོང་རྒྱུ་ཡོད་རེད། ཆུ་དེ་མར་ཕྱིན་འདི་ནས་ཡར་ཐོན་ཡ་རེད། འདི་འདྲ་ཏན་ཏན་ཡོང་རྒྱུ་ཡོད་རེད། བྱས་ཙང་ངས་འདི་རྒྱ་གར་གཞུང་ལ་བས་འདི་འདྲ་བྱས་ནས་ང་བས་ཕམ་འགྲོ་ཕམ་འགྲོ་བྱས་བྱུང་། ས་བཀྲའི་ནང་ལ་བལྟས་ན་ནི་ཆུ་དེ་ཆད་བསྡད་ཤག་མ་ཅི་ན་ཆུ་དེ་མི་འདུག་འདི་ནས་རི་མང་པོ་འདུག་ཨ་ནི་འདི་ནས་ཆུ་དེ་ཡང་གངྒཱ་འདི་ནས་མར་ཐོན་ཡོང་ཙང་ཁུངས་འཁྱོལ་ཡ་མི་འདུག་དེ་རྗེས་མ་ནི་རྒན་བསྟན་འཛིན་རིན་པོ་ཆེ་ཕྱི་ལ་ལས་བཀའ་འདྲི་ཞུས། མ་ཧཱ་བྷ་ར་ཏའི་ལོ་རྒྱུས་དེ་ཚོ་བལྟས་བྱེད་དུས་ཏན་ཏན་ཁོ་མར་ཆུའི་ནང་པས་ད་འདི་ཚང་རིགས་གཅིག་པའི་གཞུང་སོང་ཙང་ཨ་ནི་པས་ཆུ་དེ་པས་ཕི་ནས་མཛའ་བོ་བུ་མོ་ཡིན་ན་ཅི་ཡིན་ན་མ་རེད། ད་གངྒཱ་དེ་གངྒཱ་ཟེར་གངྒཱ་ཟེར། ད་མཛའ་བོའི་བུ་མོ་ཟེར་གོ། དྲང་སྲོང་མཛའ་བོའི་འཐུང་ཡང་མར་གློད་ཁ་ནས་མར་སྐྱུག་ཙང་མཛའ་བོའི་བུ་མོ་ཟེར་མིང་བཏགས་པ་རེད། མཛའ་བོའི་བུ་མོ་བུ་ཨ་ནི་པས་ངོ་ཚ་ནས་ཨ་ནི་ཆུ་ལ་ས་ལ་མར་ཐིམ་པ་རེད། འདི་ནས་མི་ནས་ཐོན་པ་རེད་བྱས་པ་རེད། ད་འདི་བྱས་ཙང་འདི་ཁུངས་འཁྱོལ་འདུག་འདུག་ཟེར་ཡིན། བྱས་ཙང་རྨ་བྱ་ཁ་འབབ་དེ་འདུག་བྱས། ད་འདི་ནས་འདི་རེད། གླང་ཆེན་ཁ་འབབ་དེ་རེད། གླང་ཆེན་ཁ་འབབ་ཟེར་ཡིན་འདི་ད་ལྟ་ཀུ་ལུའི་ནང་ལ་ཐོན་མཁན་ཆུ་དེ་རེད། ད་དུ་མ་རྒྱུག་མཁན་ཆུ་དེ་རེད། འདི་ཀུ་ལུའི་ནང་ན་མར་ཡོང་མཁན་ཆུ་དེ། ད་སུ་ཏི་ལེ་ཟེར་བ་ཆུ་དེ་མིང་ལ། རྒྱ་གར་སྐད་ནང་ལ། ཤི་ང་ཚོས་གླང་ཆེན་ཁ་འབབ་ཀྱི་ཆུ་ཟེར་གི་རེད། ཀུ་ལུའི་ནང་དུ་མར་ཕྱིན་ནས་ཐོན་ནས་མར་ཕྱིན་ནས་ག་རེ་ཟེར་དགོས་རེད། དེ་འགྲོ་གི་རེད། ཇ་ལན་དྷ་ར་ནས་མ་ནི་ཨ་ན་དུ་མར་ཕྱིན་འགྲོ་གི་རེད། འདི་ཆུ་དེ་མི་གས་ཆུ་བོ་ཨིན་དོར་ཟེར་འདི་ལ་འདྲེས་འགྲོ་གི་རེད། གླང་ཆེན་སེང་གེ་ཁ་འབབ་ཆུ་དེ་དེར་འདྲེས་འགྲོ་གི་ཁོ་ཆུ་དེ་དུ་མ་མར་ཐོན་འགྲོ་གི་རེད། དེ་ང་ཚོའི་དུ་མ་ཀུ་ལུ་དུ་མ་འགྲོ་མཁན་གྱི་ཆུ་དེ་རེད། དེ་ང་ཚོའི་གླང་ཆེན་ཁ་འབབ་ཆུ་དེ་རེད། ད་དེ་ནས་སེང་གེ་ཁ་འབབ་ཆུ་དེ་ལ་དྭགས་ནང་ལ་འགྲོ་གི་རེད། ཁོ་ལ་དྭགས་ནང་ནས་མར་ཐོན་ཡོང་ནས་ཨ་ནི་ཀ་ཤི་མིར་དུ་བ་ཅིག་ནས་མར་ཕྱིན་ནས་ཨ་ནི་ཆུ་བོ་ཨིན་དོར་ཟེར་རུང་བ་ད་པ་ཀི་སི་ཐན་ནང་འགྲོ་གི་རེད། དེ་བྱས་ཨ་ནི་འདི་ནས་མར་འགྲོ་ནས་སེ་ཏུ་ལ་མར་ཕྱིན་རྗེས་ཁོ་གཉིས་འདྲེས་བྱས་ནས་ཨ་ནི་མར་རྒྱ་མཚོ་ལ་བབས་འགྲོ་གི་རེད། ཆུ་དེ་ང་ཚོས་ད་གངས་རིན་པོ་ཆེ་ནས་བབས་པའི་ཆུ་བར་མ་པུ་ཏུ་རྟ་མཆོག་ཁ་འབབ་བྱས། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ་བྱས། གླང་ཆེན་ཁ་འབབ་བྱས། སེང་གེ་ཁ་འབབ། འོ་ད་འདུག་སེ་རེད། སེང་གེ་ཁ་འབབ་ཟེར་འདི་ནི་སྟོད་དགེ་རྩེ་ངོས་ལ་འགྲོ་མཁན་མི་དེ་ཚོས་འདི་ལོ་རྒྱུས་མང་པོ་བཤད་རྒྱུ་འདུག་སྟོད་དགེ་རྩེ་རྒྱལ་རྒྱུད་ལ་སྡོད་མཁན་མི་དེ་ཚོས་འདི་ལོ་རྒྱུས་མང་པོ་བཤད། ད་དེང་སང་ནི་ཡི་གེ་རྒྱ་མི་གྲོང་བ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར་གི། སྔ་མ་ནས་ནི་ཡིན་ན་འབྲོག་སྡེ་རབ་ཅིག་ཡིན་པ་འདྲ། ད་དེང་སང་རྒྱ་མི་གྲོང་ཆེན་པོ་ཞིག་ཆགས་ཡོད་རེད་ཟེར་གི། སེང་གེ་ཁ་འབབ་ཁ་དེ། དེ་འདྲ་ཟེར་རེད། ད་འདི་ནས་ད་བོད་ནང་མར་དབུས་གཙང་ངོས་ལ་མར་སླེབས་ནས་ད་རྟ་མཆོག་ཁ་འབབ་དེ་ད་གིན་ཞུས་ཚར་བྱས། ད་འདི་ནས་འདི་ཡོད་རེད། ག་ཟེར་བས་རྒྱ་མོ་རྔུལ་ཆུ་ཟེར་ཅིག་ཡོད་རེད། རྒྱ་མོ་རྔུལ་ཆུ། རྒྱ་མོ་རྔུལ་ཆུ་ཟེར་འདི་ནག་ཆུ་ཁ་ཐུག་ནས་མར་ཐོན་པ་རེད། ཆུ་དེ། དེའི་ཁ་ཐུག་ནས་མར་ཕྱིན་ནས་ཨ་ནི་མར་འགྲོ་གི་རེད། འབར་མའི་ནང་ལ་འགྲོ་གི་རེད། ཆུ་དེ་འབར་མའི་ནང་ལ་འགྲོ་དུས་ཁག་གཉིས་གྱེས་འགྲོ་གི་རེད། ཨ་ནི་ཆུ་དེ་འབར་མའི་ནང་ལ་འགྲོ་དུས་གཅིག་ལ་ཨེ་ར་ཝ་ཏི་ཟེར་འདུག་ག་ཆུ་དེ་འདུག་སེ་རྒྱུག་མཁན་དེ། དེ་ནས་ཕར་འགྲོ་མཁན་དེ་སིལ་ཝེ་ནི་ཟེར་ཆུ་དེ། ད་དེ་འབར་མའི་ནང་ལ་འགྲོ། འབར་མ་སྟོད་ནས་མར་ཕྱིན་འབར་མའི་ནང་རང་འགུན་ངོས་ལ་འགྲོ་གི་རེད། སིལ་ཝེ་ནི་རང་འགུན་ནང་ལ་འགྲོ་གི་ཨ་ཡོད། མར་ཕྱིན་ནས་འབར་མའི་རྒྱབ་ལོགས་དུ་མར་འགྲོ་གི་མེད་འགྲོ། ཡིན་རྒྱུ་བབས་ས་དེ་འབར་མའི་སྟོད་ལ་བབས་གི་རེད། ཨི་ར་ཝ་ཏི་དེ་འབར་མའི་ནང་ལ་གཞུང་བརྒྱུད་ནས་དེ་འགྲོ་གི་ཡོད་རེད། ད་དེ་འབར་མའི་ནང་ལ་ཡོད་རེད་ཆུ་དེ། འདི་ང་ཚོའི་རྒྱ་མོ་རྔུལ་ཆུ་ཟེར་དེ་རེད་ཆུ་དེ། རྒྱ་མོ་རྔུལ་ཆུ་ཟེར། ར་ང་བཏགས་རྔ་ཞབས་ཀྱུ་རྔུ་ལ་རྔུལ་རྔུལ་ཆུ་ཟེར། ད་འ་ང་ཞབས་ཀྱུ་འམ་བཏགས་རྒྱ་མོ་རྔུལ་ཆུ། པས་དེ་རྔུལ་ནག་རྒྱབ་པའི་ཆུ་ཟེར་མཁན་བཟོ་འདྲ་ཅིག་འདུག་ད་དེ་རྒྱུ་མཚན་ནི་ང་ཞུ་རྒྱུ་མེད། ཡི་གེ་རྙིང་པ་དེ་ཚོ་ན་རྒྱ་མོ་རྔུལ་ཆུ་ཟེར་འདུག་འོ་ད་ཆུ་དེ་ག་པར་འགྲོ་གི་ཡོད་རེད་བལྟས་ན། ཆུ་དེ་འདི་ནང་འགྲོ་གི་འདུག་འབར་མའི་སྟོད་ནས་མར་ཕྱིན་ནས། ཨ་ནི་རྒྱ་མཚོར་མར་བབས་འགྲོ་རེད་ཆུ་དེ། ད་འདི་ནས་ང་ཚོའི་འདི་རེད། རྫ་ཆུ་དང་ངོམ་ཆུ་ཟེར་འདི། ཆུ་དེ་གཉིས་འདི། ངོམ་ཆུ་ཟེར་འདི་ནང་ཆེན་རྒྱལ་རྒྱུད་ནས་ཚུར་ཡོང་གི་ཡོད་རེད། ནང་ཆེན་རྒྱལ་རྒྱུད་རི་བོ་ཆེ་རྒྱལ་རྒྱུད་དུ་མར་ཕྱིན། ནང་ཆེན་རྒྱལ་རྒྱུད་ནས་མར་ཕྱིན། ནང་ཆེན་རྒྱལ་རྒྱུད་ནས་མར་ཕྱིན་ཆབ་མདོ་ངོས་འགྲོ་གི་ཡོད་རེད། ཆབ་མདོ་ངོས་ལ་མར་འགྲོ་གི་ཡོད་རེད། ད་རྫ་སྟོད་ནས་མར་ཡོང་བའི་ཆུ་དེ་རྫ་ཆུ་ཟེར་གྱི་ཡོད་རེད། དེ་གཉིས་མར་ཕྱིན་ཨ་ནི་ཆབ་མདོ་འཛོམས་ནས་ཨ་འདི་ནས་མར་འགྲོ་གི་རེད། མར་ཕྱིན་བྱས་ཨ་ནི་མར་ཚ་ཁ་ལྷོ་དེ་དུ་མ་མར་འགྲོ་གི་མང་པ་རྒྱལ་རྒྱུད་འགྲོ་གི་མ་རེད། ད་དེ་ང་ཆུ་དེ་ས་ཆ་འདི་ལ་འགྲོ་གི་ཡོད་ཟེར་ང་ཞུ་རྒྱུ་གང་ཡང་མེད། དེ་ཆུ་དེ་མར་བབས་ནས་ཨ་ནི་ཆུ་དེ་འདི་ཆགས་འགྲོ་གི་མེ་ཀོང་ཟེར་འདི། མེ་ཀོང་ཡིན་པ་ཡོད་ད། ལ་རེད་པས། མེ་ཀོང་། འོ་ད་འདི་འདི་ནང་འགྲོ་གི་རེད། ཐའི་ལེན་ནང་འགྲོ་གི་རེད་ཆུ་འདི། ཐའི་ལེན་ནང་ལ་ཕྱིན་འདི་ནས་ཨ་འདི་འགྲོ་གི་རེད། ག་ཟེར་རེད་པས། ཝེ་ཏི་ནམ་ནང་ལ་འགྲོ་གི་རེད། ཝེ་ཏི་ནམ་ལྷོ་བྱང་ནང་དུ་མར་ཕྱིན་ནས། ད་འདི་ཏན་ཏན་ང་ཚོས་སྔས་མ་ད་རྗེས་མ་རྒྱལ་རབས་ཞུ་རྒྱུ་ཡོང་གི་རེད། བོད་དམག་འདི་མེ་ཀོང་བརྒྱུད་ནས་ཕྱིན་པ་རེད། བོད་པས་ཐའི་ལེན་ནང་ལ་དམག་དང་འགྲོ་བ་སྒང་ལ་མེ་ཀོང་ཆུ་འདི་བརྒྱུད་ནས་ཝེ་ཏི་ནམ་རྒྱལ་རྒྱུད་དང་། སྔོན་ལ་བོད་པའི་དམག་མི་འདི་ཐའི་ལེན་མ་སླེབས་གོང་ལ་ཝེ་ཏི་ནམ་ནང་སླེབས་ཤག་ཝེ་ཏི་ནམ་ནང་སླེབས་ཤག་དེ་བསམ་བློ་བཏང་དུས་ག་འདྲས་སེ་སླེབས་ཡིན་ན་བསམ་བསམ་ར་ཆུ་དེ་རྗེས་མ་ཅིག་ཆུ་འདི་ཝེ་ཏི་ནམ་ནས་འདུག་སྐོར་ར་འཁོར་གི་འདུག་ག་བྱས་ཙང་ཐའི་གི་ལྷོ་ནས་ཡར་བོད་པའི་དམག་མི་འཛུལ་ཤག་དེ་འདྲ་བྱས་པ་རེད་དེ། ཆུ་འདི་མེ་ཀོང་ཟེར་གི་འདུག་ཆུ་འདིའི་མིང་ལ། ད་འདི་ནས་འདི་རེད། འབྲི་ཆུ་འདི་རེད། འབྲི་ཆུ་འདི་བྱང་གི་སྟོད་པ་ཅིག་ནས་བབས་ཀྱི་ཡོད་རེད། ད་འབྲི་ཆུ་ཟེར་འདི་འབྲིའི་ཁ་རབ་ཅིག་གི་བབས་ཀྱི་ཡོད་ཟེར། ཁ་རབ་ཅིག་ནས་བབས་ཀྱི་ཡོད་ཟེར། ཁ་ཤས་འབྲིའི་མགོའི་བཟོ་འདྲ་ཅིག་འདུག་ཟེར། ད་ལྟ་སི་ཏུ་བསྟན་པའི་ཉིན་བྱེད་ཡིན་པས། ད་སི་ཏུ་བསྟན་པའི་ཉིན་བྱེད་རྒྱལ་བ་སྐལ་བཟང་རྒྱ་མཚོ་གདན་འདྲེན་ཞུ་ག་ཕེབས་བསུ་ཕེབས་མཁན་དེ་སི་ཏུ་བསྟན་པའི་ཉིན་བྱེད་ཡིན་པ་ཡོད། རྒྱལ་བ་སྐལ་བཟང་རྒྱ་མཚོ་མི་ནག་ཕེབས་དུས་ཁོང་འབྲི་ཆུ་ཁ་ལ་ཕེབས་བསུ་ཕེབས་འདུག་ཨང་། ཁོང་གིས་འདི་ཆུའི་ལོ་རྒྱུས་ཅིག་གསུངས་བཞག་འདི་ནང་དེ་འབྲིའི་མགོ་རབ་ཅིག་ནང་ནས་བབས་ཀྱི་ཡོད། ཆུ་དེ་བབས་ཀྱི་ཡོད། ད་གང་ལྟར་ཆུ་དེ་འདི་ནང་མར་ཕྱིན་ནས་ཆུ་གསེར་ལྡན་ཟེར་བ་རེད། ཆུ་དེ་གསེར་མང་པོ་ཐོན་གྱི་ཡོད་རེད། ཆུ་དེ་ད་སྡེ་དགེའི་ནང་ནས་གསེར་ཐོན། སྡེ་དགེའི་ནང་ནས་གསེར་ཐོན། ངས་སྡེ་དགེ་དེ་ཚོ་སྡེ་དགེ་ནང་ནས་གསེར་ག་འདྲས་སེ་ཐོན་གྱི་ཡོད་རེད་ཟེར་དུས། ཆུ་དེ་བྱེ་མ་འདི་ནས་ཚགས་བརྒྱབ་འདི་ནང་ནས་ཐོན་གྱི་ཡོད་རེད་ཟེར་བྱས་ནས། ཆུ་དེ་གསེར་ལྡན་གསེར་ལྡན་ཟེར་བྱས་ནས། ད་ལྟ་སི་ཏུ། ད་ལྟ་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་གི་འདི་ནང་འདུག་བ། ག་ཟེར་རེད། སྡེ་དགེ་བཀའ་འགྱུར་འདི་ནང་ངས་གང་བཀའ་འགྱུར་དཀར་ཆག་ནང་དེ་སྡེ་དགེའི་ལོ་རྒྱུས་འདི་ཚོའི་ནང་དེ་ཆུ་གསེར་ལྡན་ཟེར་བསྐྱོན་བཞག་ད་དེ་ཆུ་འདི་ནང་ནས་གསེར་ལྡན་ཟེར་བ་གསེར་འདི་མར་ཐོན་གྱི་ཡོད་འདྲ། འདི་དེ་ནས་མར་ཕྱིན་སྡེ་དགེ་ནང་ནས་ཅིག་ཉག་རོང་དུ་བ་ཅིག་ནས་མར་ཕྱིན་ནས་འགྲོ་གི་མེད་འགྲོ། ད་ང་ཏན་ཏན་ཡང་ཆུ་འདི་འདི་འདྲ་འདི་འདྲ་ཟེར་འགྲོ་གི་ཡོད་ཟེར་ང་ཞུ་རྒྱུ་མེད་དེ། ཡིན་ནའི་རྒྱ་ནག་གི་ནང་ལ་ཆུ་འདི་ཡང་ཙི་ཀྱང་ཟེར་བ་རེད། རྒྱ་ནག་ནང་ལ། ད་འདི་རྒྱ་ནག་ནང་ལ་ཕལ་ཆེར་ཞང་ཧའེ་དང་ཧང་ཀའོ་ཟེར་བ་བརྒྱུད་ནས་འགྲོ་གི་ཡོད་རེད། ཆུ་འདི་ཡང་ཙི་ཀྱང་ཡང་ཙི་ཀྱང་ཟེར། རྒྱ་ནག་ནང་ལ་ཆུ་རིང་པོ་ཞེ་པོ་ཅིག་ལ་ཆ་བཞག་གི་ཡོད་རེད། ད་འདི་ང་ཚོ་བོད་ནང་ཆུ་ཅིག་རེད། ད་འདི་ནས་ཆུ་གཅིག་ཡོད་རེད། གངས་དཀར། རྨེ་རུ་གངས་དཀར་དང་གངས་དཀར་ཕྱོགས་ལས་རྣམ་རྒྱལ་ནས་ཆུ་གཅིག་གཉིས་མར་འདུས་ནས་ཨ་མདོའི་ནང་ལ་ཡོང་གི་ཡོད་རེད། ད་གིན་ཟུར་དུ་ར་ཞུས་པ་ཡིན། ཨ་མདོའི་ནང་ལ་མར་སླེབས་པའི་སྒང་ལ་འཇུ་ལག་གི་ཆུ་ཟེར་བྱས་ནས་ཨ་མདོའི་ནང་དུ་མར་འཇུ་ལག་གི་ཆུ་ཟེར་མར་ཐོན་གྱི་ཡོད་རེད། ད་འདི་ནས་མགོ་ལོག་གི་ཁ་ཐུག་འདི་ནས་རྨ་ཆེན་སྤོམ་རའི་ནང་ནས་ཆུ་གཅིག་ཡོང་ནས། རྨ་ཆུ་ཟེར་འདི་རེད། རྨ་ཆེན་སྤོམ་རའི་ནང་ནས་ཆུ་གཅིག་ཡོང་ནས་མགོ་ལོག་ལ་པའི་མགོ་ལོག་ལ་ཁུག་པ་གསུམ་ཡོད་རེད། ཁུག་པ་གསུམ་པོ་དེ་འདུག་སེ་ཕར་ཁུག་ཁུག་བྱས་ནས། ད་ཆུ་འདི་རྒྱུག་ཕྱོགས་ལ་ཁུག་པ་རེ་རེ་ལ་མགོ་ལོག་ཚོ་གསུམ་ཟེར་ནས་ཆགས་ཡོད་འདྲ། ཁུག་པ་གསུམ་པོ་འདི་ག་དེ་ཕྱིན་ནས་འདི་ནས་བསམ་ཆུ་ཟེར་ཅིག་ཆུ་ཅིག་ཡོད་རེད། ད་འདི་གསུམ་པ་འདི་མེད་འགྲོ། བསམ་ཆུ་ཟེར་ཅིག་འདུག་འདི་ནས་ཀླུ་ཆུ་ཟེར་ཅིག་འདུག་འདི་ཚོ་དང་འདྲེས་ནས་མར་ཕྱིན་ནས་འཇུ་ལག་ཆུ་དང་འདྲེས་ནས་ཨ་ནི་མར་ཕྱིན་ནས་ཀན་སུའུ་ནང་རྒྱ་ནག་ཀན་སུའུ་ནང་ལ་ཕྱིན་ནས་ཧུང་ཧྭ་ཟེར་ཆུ་སེམས་ཟེར་བ་རེད་ས། ད་འདི་ཧུང་ཧྭ་ཟེར་འདི་བོད་སྐད་ཡོད་དམ་མེད་ལ་ངས་སྐད་དེ་ཡང་ཏན་ཏན་མེད། བོད་སྐད་ཡོད་དམ་མེད་ད་འདི་བོད་པའི་སྐད་བརྒྱབ་ན་ཆུ་སེམས་ཟེར་བ་རེད་ས། ད་འདི་རྒྱ་ནག་གི་ནང་ལ་ཡང་ཆུ་སྐད་གྲགས་ཆེ་ཅིག་རེད། འོ་ད་ཆུ་ཆུང་ཆུང་ད་བསམ་གྱིས་མི་ཁྱབ་པ་མང་པོ་ང་ཚོས་ཞུ་ཐུབ་ཡ་ཡོད་མ་རེད་དེ། ཆུ་ཆེན་འདི་གས་དེ་ངས་རོབ་ཙམ་རོབ་ཏུ་ཞུས་ཡིན། ཆུ་ཆེན་པོ་འདི་གས་དེ་འོ་ད་ང་ཚོ་བོད་ནང་གི་ཆུ་ཆེན་པོ་འདི་གས་དེ་འགྲོ་སྟངས་རོབ་འདི་གས་ད་བོད་འཛམ་བུ་གླིང་གི་ཐོག་ཁ་ཡིན་ཟེར་ཟེར་གྱི་ཡོད་རེད། དངོས་གནས་དྲང་གནས་ཆུ་འདི་གས་དེ་ད་གང་ག་ང་ཚོའི་བོད་ཀྱི་ནང་ནས་ཕྱིན་འདུག་ག་བོད་ཀྱི་ནང་ནས་ཕྱིན་ནས་རྒྱ་ནག་དང་ ཐའི་ལེན་དང་འབར་མ་དང་རྒྱ་གར་དང་པ་ཀི་སི་ཐན་དང་དེ་ཚོ་གང་གའི་ནང་ལ་ང་ཚོ་བོད་ཀྱི་ཆུ་དེ་ཕྱིན་ཡོད་རེད། ཞེ་དྲག་ལུང་པ་མཐོ་པོ་རྩ་ཆེན་པོ། ཨ་ནི་ཞེ་པོ་ཅིག་མི་འདྲ། ང་ཚོའི་དངོས་གནས་དྲང་གནས་ང་ཚོ་པའི་བོད་མཐོ་སྒང་པའི་འཛམ་བུ་གླིང་མཐོ་སྒང་ཡིན་ན་ཅིག་བསྡད་ཟེར་འདི་གང་ག་ལོ་ཟེར་གྱི་ཡོད་རེད་ལ། དངོས་འབྲེལ་རང་གི་ཆུ་དེ་ཚོ་ནས་ང་ཚོ་པའི་ཡིད་ཆེས་ཡོད་མཁན་འདྲ་པོ་དེ་འདྲ་ཡོད་རེད། འདུག་སེ་རེད། ད་ངས་ཆུའི་སྐོར་འདི་ག་དེ་ལའོ་སི་ཀམ་པོ་ཌི་ཡ་སོགས་ཀྱི་ཆུ་བོ་མེ་ཀོང་གི་བྱང་རྒྱབ་ནས་ཆུ་བོ་འབྲི་ཆུའམ་སེང་ལྡེང་མདོ་སྟོད་ཀྱི་གཞུང་བརྒྱུད་རྒྱ་ནག་ཁྲུང་ཆིང་དང་ཧན་གོ་སོགས་བབས་ཡང་ཙེ་ཅང་ཟེར། རྒྱ་ནག་གི་ནང་གི་གཙང་པོ་རིང་ཤོས་དང་གལ་ཆེ་ཤོས་ཡིན། མདོ་སྨད་ཨ་མདོའི་ཕྱོགས་སུ་ཆུ་བོ་རྨ་ཆུ་མགོ་ལོག་གི་ཆུ་བརྒྱུད་ཀླུ་ཆུ་དང་བསང་ཆུ་དང་རྨེ་རུ་གངས་དཀར་སོགས་ནས་བབས་པ་རྨེ་ཆུའམ་འཇུ་ལག་གི་ཆུ་སོགས་དང་ཟླ་སྒྲིལ་གྱིས་རྒྱ་ནག་གི་ཞིང་ཆེན་ཀན་སུའུ་ཕྱོགས་སུ་ཧུང་ཧྭ་ཟེར་གཙང་པོ་སེར་པོ་བབས་ཅིང་། གཞན་ཆུ་ཕྲན་ནི་བརྗོད་ཀྱིས་མི་ལང་བ་བབས་པས་ཤར་ཕྱོགས་ཡུལ་གྱི་ཆུ་བོ་གལ་ཆེན་རྣམས་ཀྱི་འབྱུང་ཁུངས་དང་རྩ་བ་ལྟ་བུ་ཡིན་ནོ་གསུངས་འདུག་ད་དེ་ངེད་ཀྱི་འདི་ཆུ་བོ་མེད་འགྲོ། འདི་ན་འདི་ལྷན་ཐབས་ཀྱི་ཨང་གྲངས་ཤིག་བརྒྱབ་ཤག་ལྷན་ཐབས་ཀྱི་ཨང་གྲངས་ཤིག་བརྒྱབ་ཤག་ཨང་29པ་དེ་ཅིག་ཡོད་ཟེར་བརྒྱབ་ཤག་ད་དེ་རེད། གངྒཱའི་སྐོར་དེ་བརྒྱབ་ཤག་ངས་དེ་བརྗེད་ཐོ་ཅིག་ལྷན་ཐབས་ཀྱི་ནང་དེ། ཨ་ནི་ཆུ་བོ་གངྒཱའི་སྐོར་ལ་ས། འབྲུག་གཉན་པོ་རི་རྫོང་ཆོས་སྐུ་རིན་པོ་ཆེའི་སྐུ་མདུན་དུ་ཟིན་བྲིས་སུ་བཀོད་པ་ཞེས་བྱ་བའི་གངས་རི་མཚོ་གསུམ་ཆུ་བོ་བཞི་དང་བཅས་པའི་གཏན་ལ་ཕབ་པ་ལུང་དོན་སྣང་བ་འབྱེད་པའི་མེ་ལོང་ཞེས་བྱ་བའི་ནང་ལ་ས། གངྒཱའི་ལོ་རྒྱུས་ཕྱི་རོལ་པའི་འདོད་པ་ནི་ཁྱད་པར་འཕགས་བསྟོད་ལས། བདག་ཉིད་ཆེན་པོ་གདུག་ཅན་པའི། སྲས་པོ་སྟོང་ཕྲག་60དག། གསེར་བརྒྱས་བལྟས་པ་ཙམ་གྱིས་བསྲེགས། དེ་ཡང་ཁྱོད་ཀྱིས་ཐུགས་རྗེ་མཛད། ཅེས་པའི་འགྲེལ་པར་སྔོན་རྒྱལ་པོ་གདུག་ཅན་པའི་སྲས་60000ཁྱབ་འཇུག་གི་སྤྲུལ་པ་དྲང་སྲོང་སེར་སྐྱའི་གཟུགས་ཀྱིས་བསྲེགས་ཏེ་དམྱལ་བར་སྐྱེས་པ། དེའི་རྗེས་རྒྱལ་པོ་གདུག་ཅན་དང་དེའི་བཙུན་མོ་ཆེ་བའི་བུ་ཆལ་པ། དེའི་བུ་བྷ་གི་ར་ཐ་སོགས་ནས་དཀའ་ཐུབ་ཆེན་པོས་ཚངས་པ་མགུ་བར་བྱས་པས་ཚངས་པས་གངྒཱ་འཇིག་རྟེན་དུ་བབས་པ། ལྷ་ཆེན་མ་ཧཱ་དེ་བའི་རལ་པའི་ནང་བཞག་པ་དེ་ལ་བྷ་གི་ཏས་དཀའ་ཐུབ་ཀྱིས་དགའ་བར་བྱས་པའི་རལ་པ་བཙིར་བས་ཏི་སེའི་སྟེང་དུ་བབས་པ། ཐིགས་པ་གཅིག་བབས་པས་སྐད་ཅིག་ལ་མཚོ་ཆེན་པོ་ཞིག་ཏུ་གྱུར་ཏེ། ཅི་ཙམ་ན་གངྒཱ་དྲེགས་པ་དང་བཅས་ཏེ་རི་བོ་ཁ་བ་ཅན་ཕུག་སྟེ། དེའི་སུལ་ནས་བདེ་བར་བབས་སོ། རི་བོ་ཁ་བ་ཅན་ཕུག་སྟེ་ཟེར་བྱས་འདི་ན་དེ། ད་འདི་ངས་འདི་ཚད་ར་རེད། རི། ད་ཧི་མ་ལ་ཡའི་རི་ཇོར་འདི་པས་འོག་ནས་འཛུལ་ནས་ཕི་ནས་ཐོན་པ་ཡིན། རི་བོ་ཁ་བ་ཅན་ཕུག་སྟེ་ཟེར་ནས་འོ་ད་དཔེ་ཆ་འདི་དང་ལ་ཐོན་གྱི་འདུག་འདི་ཡང་ང་ཚོ་བོད་པའི་དཔེ་ཆ་ཅིག་རེད། ཡང་འདིའི་ནང་དེ་ལས་རྒྱལ་པོ་གདུག་ཅན་གྱི་ལོ་རྒྱུས་བཀོད་འདུག་ག་ཁོང་གིས་རྒྱལ་པོ་གདུག་ཅན་གྱི་ཚིག་ང་འདི་ཚོ་བསླབ་པ་གནང་མཁན་དེ་གང་ག་རྒན་བསྟན་འཛིན་རིན་པོ་ཆེ་ཡིན། རྗེས་མ་ངས་རི་སོ་ཆེན་འདི་གཉིས་ནི་ངས་འདི་ཐོ་ཞིག་བརྒྱབ་ཤག་ཨང་གྲངས་འདི་འདྲ་ཅིག་ནང་དེ་འདིའི་ལོ་རྒྱུས་འདི་ཡོད་ཟེར། ད་ད་ལྟ་ཞུས་བྱུང་། ཡང་འདི་ཁྱེད་རང་ཚོ་གསན་དགོས་འདུག་ན་ངས་འདི་ཨང་གྲངས་འདི་ཞུ། འདི་དེབ་འདི་འདྲ་ཅིག་ནང་འདུག་ཟེར། གོ་གི་མི་འདུག་ང་། འདི་ངས་འདི་ཡིན་ཁ་སང་རེད། ང་རས་ད་དེབ་ནང་ལ་མ་གསལ་རེད། འདི་འདྲ་ཡང་གསར་པ་རྙེད་པ་རེད། འདི་འདྲ་རེད། ངས་རི་སར་ཆི་བྱས་ནས་གསར་པ་རྙེད་པ་འདི་འདྲ་ཡིན། ཡང་འདི་མི་འདུག་ན་རྗེས་ལ་ང་བཀའ་འདྲི་གནང་ནས་ངས་ཞུ་ཆོག་འོ་འདུག་བྱས།